ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ས་གནས་འགོ་འཛིན་ཕལ་མོ་ཆེ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཐད་བསྐོས་གནང་གི་ཡོད་པ་དེ་ལྟར་ཡང་། རྡ་རམ་ས་ལ་ལྟ་བུ་ཆ་མཚོན་པ་ཡིན་ན། རྡ་ས་ས་གནས་འགོ་འཛིན་དེ་ལོ་མང་གི་གོང་ནས་མང་ཚོགས་ཀྱི་ཁྲོད་ནས་འོས་འདེམས་གནང་བྱས་ནས་བསྐོ་བཞག་གནང་གི་ཡོད་པ་ལྟར། ཉེ་ལམ་ཕྱི་ཚེས་10་ཉིན་ལ་ཡང་རྡ་རམ་ས་ལ་ས་གནས་འགོ་འཛིན་གྱི་སྔོན་འགྲོའི་འོས་བསྡུའི་ལས་རིམ་དེ་བསྐྱངས་གནང་ཡོད་པ་རེད། སྔོན་འགྲོའི་འོས་བསྡུ་ལས་རིམ་དེའི་ནང་ལ་ཡང་མང་ཚོགས་ཀྱི་ཁྲོད་ནས་བོད་མིའི་རྩ་དོན་རེད། ལྷག་པར་དུ་ས་གནས་ཀྱི་བདེ་དོན་དང་འབྲེལ་བའི་ཐོག་ལ་ཕྱག་ལས་གནང་གི་ཡིན་ཞེས་བྱས་ནས་དང་དུ་བླངས་བྱས་ནས་བཞེངས་མཁན་གྱི་མི་སྣ་ལྔ་ཙམ་བྱུང་ཡོད་པ་ནི། བཙན་བྱོལ་བོད་མིའི་མང་གཙོའི་ལམ་ལུགས་དེ་གང་ལ་གང་འཚམ་གྱི་ཚད་ལྡན་གྱི་རྣམ་པ་དང་། མང་ཚོགས་ནས་ཀྱང་མང་གཙོའི་ཁེ་དབང་ལོངས་སུ་སྤྱོད་པའི་རྣམ་པ་གསལ་པོ་རེད། རྡ་ས་ས་གནས་འོས་བསྡུ་ལས་ཁང་གིས་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་གནང་བའི་ནང་ལོགས་ལ་ཡང་མང་ཚོགས་ཀྱིས་འོས་འཕེན་པའི་མི་སྣ་10་བྱུང་ཡོད་པ་རེད། དེ་དག་གི་ཁོངས་ནས་རྩེ་ཕུད་གཉིས་ཟུར་འདོན་གནང་བའི་ནང་ལོགས་ལ་ཡང་རྡ་ས་ས་གནས་འགོ་འཛིན་ལས་ཐོག་ཀུན་དགའ་ཚེ་རིང་ལགས་དང་དཀོན་མཆོག་མིག་དམར་ལགས་རྣམ་པ་གཉིས་ཆགས་ཀྱི་འདུག། རྡ་ས་ས་གནས་འགོ་འཛིན་གྱི་སྔོན་འགྲོའི་འོས་བསྡུ་དང་འབྲེལ་བའི་ཐོག་ལ་ཡང་གཞིགས་པ་ཡིན་ན། དཀོན་མཆོག་མིག་དམར་ལགས་ལ་ཡང་འོས་གྲངས་753་དང་། ཀུན་དགའ་ཚེ་རིང་ལགས་ལ་ཡང་འོས་གྲངས་633་བཅས་བྱུང་ཡོད་པ་རེད། ད་ག་ནང་བཞིན་ཕྱི་ཟླ་5་པའི་ཚེས་24་ཉིན་ལ་ཡང་རྡ་ས་གནས་འགོ་འཛིན་གྱི་དངོས་གཞི་གི་འོས་བསྡུ་དེ་གནང་གཏན་འཁེལ་ཡོད་པ་ལྟར། འདི་ག་རླུང་འཕྲིན་ཁང་གི་ད་རིང་གི་བློ་གསར་གཞོན་ནུའི་ལེ་ཚན་དེའི་ནང་ལོགས་ལ་ཡང་རྡ་ས་ས་གནས་འགོ་འཛིན་ལས་ཐོག་ཀུན་དགའ་ཚེ་རིང་ལགས་དང་། ད་ག་ནང་བཞིན་རྡ་ས་ས་གནས་འགོ་འཛིན་རིམ་པ་གཉིས་ཀྱི་འོག་ལ་ཡང་ཕྱག་ལས་གནང་མྱོང་མཁན་དཀོན་མཆོག་མིག་དམར་ལགས་རྣམ་པ་གཉིས་གདན་འདྲེན་ཞུས་ཡོད། དང་ཐོག་དེ་རྣམ་པ་གཉིས་ང་ཚོའི་ལས་རིམ་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དང་ཤོས་དེ་ཀུན་དགའ་ལགས་ལ་ཡིན། ལགས་སོ། ཀུན་ལགས་ལྟ་བུ་ཆ་མཚོན་པ་ན། ད་འདས་པའི་ལོ་གསུམ་གྱི་རིང་ལ་ཡ་ས་གནས་འགོ་འཛིན་འདུག་བཞིན་ཐུགས་འགན་བཞེས་ཡོད་ར། ད་དེ་འདྲའི་ཆ་ལ་ཡ་སྤྱིར་བཏང་གི་ང་ཚོ་རྡ་རམ་ས་ལ་ལྟ་བུ་ཆ་མཚོན་པ་ན་ཁ་ཐོར་བོད་མིའི་གཞིས་ཆགས་འདྲ་བོ་ཆགས་བསྡད་ཡོད་ར། ཡིན་ན་ཡང་ད་ད་ལྟའི་ཆ་ལ་ས་གནས་ལ་ཡ་བོད་མིའི་གྲངས་འབོར་ག་ཚོད་འགྲོ་གི་ཡོད་རེད། ལགས་འོང་། ད་ལྟ་བཞུགས་སྒར་རྡ་རམ་ས་ལ་འདྲ་བོ་ཅིག་ཡིན་པ་ན་ད་ལྟའི་ཆ་ལ་ཁ་ཐོར་གཞིས་ཆགས་ཡིན་པ་ཙམ་མ་ཡིན་པར་ཁ་ཐོར་གཞིས་ཆགས་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད་ཟེར་དུས་ཞུ་ཡ་ཡིན། ཐོག་མ་དེ་ལ། ད་ལྟའི་ཆ་ལ་མི་འབོར་དེབ་སྐྱེལ་གནང་བཞིན་པ་དེབ་སྐྱེལ་ཡོད་བཞིན་པ་འདི་ད་8700་ལྷག་ཙམ་དུ་ཆགས་བསྡད་ཀྱི་ཡོད་ཟེར་དུས་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ཅིག་ད་ཅི་ངས་གོང་དུ་འདུག་ཟེར་ནས་ངོ་སྤྲོད་བྱས་པ་ནང་བཞིན་རྡ་རམ་ས་ལ་ས་གནས་འགོ་འཛིན་དེ་མང་ཚོགས་ཀྱི་འོས་བསྡུའི་ལམ་ནས་འདུག་ཟེར་ནས་བསྐོ་བཞག་བྱུང་ཡོད་རེད་བ་ལ། ད་དེ་བསྐོ་བཞག་བྱུང་ནས་རྒྱུན་རིང་ལོས་ག་ཚོད་འགྲོ་གི་ཡོད་ན། ཨ་ནི་ཅིག་ད་ལྟ་བར་དུ་ལ་ཡ་ཅིག་གཞིས་ཆགས་ཕལ་མོ་ཆེ་ལ་བོད་མིའི་སྒྲིག་འཛུགས་ཀྱིས་ཐད་བསྐོས་གནང་གི་ཡོད་རེད་ལ། ཡིན་ན་ཡང་ད་རྡ་རམ་ས་ལ་དེ་ཐད་བསྐོས་གནང་མ་ཐུབ་པ་འདུག་ཟེར་ག་རེ་བྱས་ནས་ལྷག་པ་ན། འདི་རེད། ད་ལྟ་བཅའ་ཁྲིམས་དགོངས་དོན་གཞིར་བཟུང་གིས་ཨ་ནི་ད་ལྟ་སྒྲིག་གཞི་འགྱུར་བ་ཕྱིན་བྱས་མི་མང་གིས་ཐད་ཀར་འོས་བསྡུ་བྱས་པའི་ས་གནས་འགོ་འཛིན་བདམས་ཡས་དེ། 1992་ནས་འདུག་འགོ་བཙུགས་པ་དང་། 92་སྤྱི་ཟླ་7་པའི་གི་ཚེས་པ་1་ནས་འདུག་མར་འགོ་བཙུགས་པ་ཆ་བཞག་དགོས་རེད། ད་འདི་ནས་མར་བྱས་བྱས་ད་ཧ་ལམ་ས་གནས་འགོ་འཛིན་རིམ་པ་མི་མང་གི་འདེམས་ཐོན་བྱུང་བ་དང་བར་དུ་ལ་མ་བྱུང་བྱས་ད་ཚར་གཅིག་བྱས་ཨ་ནི་དེ་འདྲའི་ཚབ་དབུས་རང་ནས་མར་འདུག་ཐད་བསྐོས་བྱས་བྱས་མར་བཏང་དགོས་གཅིག་དང་ཁྱོན་བསྡོམས་བྱས་10་ཆགས་བསྡད་ཡོད་རེད། འདིའི་གོང་ལ་ཚང་མ་ཨ་ནི་གཞུང་སྐྱོང་རང་ཆགས་བསྡད་ཡོད་རེད། འདིའི་སྐབས་དུ་ལ་ཡིན་པ་ན་གཞུང་སྐྱོང་ཚང་མ་ད་ལྟ་ས་གནས་འགོ་འཛིན། ས་གནས་བདེ་སྲུང་ཡན་ལག་འགན་འཛིན་དེ་ནང་བཞིན་གྱི་མཉམ་འབྲེལ་འགན་འཛིན་བྱས་གཅིག་ལྕོགས་བྱས་བྱས་འདུག་གནང་བསྡད་ཡོད་རེད་ཟེར་དུས་ཞུ་ཡ་ཡིན། ད་ལྟ་བར་དུ་ད་ཁྱོན་བསྡོམས་པ་དེ་སྐབས་23་པ་ད་རིང་ལྟ་བུ་ཡིན་ན་སྐབས་23་པ་ཆགས་བསྡད་ཡོད་རེད་དེ་ཞུ་ཡ་ཡིན། ལགས་སོ། ཨ་ནི་དཀོན་མཆོག་ལགས་ལ་ཡིན། དཀོན་མཆོག་ལགས་ལྟ་བུ་ཆ་མཚོན་པ་ན་ད་ཅིག་ས་གནས་འགོ་འཛིན་གྱི་ལས་ཁུངས་ནང་ལ་ཡ་ད་ས་གནས་འགོ་འཛིན་རིམ་པ་གཉིས་ཀྱི་འོག་ལ་ཡ་ཕྱག་ལས་གནང་ཡོད་རེད་བ་ལ། དེ་འདྲ་ཡིན་དུས་སྐབས་སུ་ད་ཅིག་ད་ལྟའི་གི་ས་གནས་འགོ་འཛིན་གྱི་འོས་བསྡུ་དེ་ཁྱེད་རང་ལ་ཡ་རྒྱལ་ཁ་ཐོབ་དགོས་དེ་གནད་འགག་ག་འདྲ་ཞིག་བརྩི་གི་འདུག། ཐོག་མ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བྱས། ཨ་ནི་ད་ལྟ་ད་ཁྱེད་རང་དྲི་བ་བཀོད་པ་གཞིར་བཟུང་རེད། སྤྱིར་བཏང་འདི་རེད། ད་ལྟ་ང་འདྲ་བོ་ཡིན་ན་རྡ་རམ་ས་ལ་ས་གནས་འགོ་འཛིན་གཉིས་ཀྱི་འོག་ལ་ཡ་ད་ལྟ་ལས་ཀ་བྱེད་གོ་སྐབས་བྱུང་ཡོད་རེད། ད་དམིགས་བསལ་ད་ལྟ་སྐུ་ངོ་ཀུན་དགའ་ལགས་སྐབས་སུ་ད་རྒྱུན་རིང་ཤོས་འདྲ་བོ་ཆགས་བསྡད་རེད། ལོ་གསུམ་ད་ལོ་གསུམ་ཆ་ཚང་འདྲ་བོ་ཞིག་རེད། ད་གོང་གི་ད་ལྟ་ས་གནས་འགོ་འཛིན་སྐུ་ངོ་ཟླ་བ་རིན་ཆེན་ལགས་སྐབས་སུ་ཕལ་ཆེར་ལོ་གཅིག་དང་ཕྱེད་ཀ་འདྲ་བོ་ཞིག་རེད། ད་སོ་སོ་ཨ་ནི་ལོ་གཅིག་དང་ཕྱེད་ཀ་སྐུ་ངོ་གཅིག་གི་འོག་ལ་བྱས། ད་ག་ནང་བཞིན་ཡང་ལོ་གསུམ་སྐུ་ངོ་གཞན་དག་ཅིག་སྐུ་ངོ་གཉིས་ཀྱི་འོག་ལ་ཡ་ད་ལས་ཀ་བྱེད་གོ་སྐབས་བྱུང་བ་རེད། ཉམས་མྱོང་མང་པོ་ཅིག་བསགས་ཡོད་རེད་བ། སོ་སོའི་ངོས་ནས་ད་ཅིག་ཨ་ཙི་ད་དེ་གམ་ཙི་རོ་ཞིག་ཉམས་མྱོང་བསགས་དུས་ཐམ་པ་ད་སོ་སོས་ཐེངས་མ་གཅིག་ཡར་ལངས་བཞག་ན་མ་འགྲིག་པ་གང་ཡང་མི་འདུག་ལབ་ཤོར་བ། མ་འཇོན་པ་གང་ཡང་མི་འདུག་ལབ། ག་ཅིག་ན་ཁ་ཤས་ལ་ངས་ད་དུང་ཁ་ཤས་ཀྱིས་ལབ་ཀྱི་འདུག། ཁྱེད་རང་ད་གལ་སྲིད་ས་གནས་འགོ་འཛིན་ཆགས་པ་ཡིན་ན་ས་གནས་འགོ་འཛིན་ཁྱེད་རང་གསར་པ་འདྲ་བོ་ཞིག་མ་རེད་པས་འདྲ་བོ་ཞིག་ལབ་ཤོར་བ། ངས་ལན་ད་སྤྱིར་བཏང་ས་གནས་འགོ་འཛིན་གསར་པ་ལབ་ན་ས་གནས་འགོ་འཛིན་གྱི་ཞབས་བཀྱག་དང་རྐུབ་བཀྱག་དེ་ག་ལ་ད་ང་གསར་པ་རེད། མ་གཞི་ས་གནས་འགོ་འཛིན་གྱི་ལས་ཁུངས་ནང་ལ་ང་གསར་པ་གང་ཡང་མ་རེད་ལབ་ཀྱི་ཡོད། ག་ཅིག་ད་ང་ལོ་བཞི་ལས་ཀ་བྱེད་བསྡད་ཡོད་རེད། འགྲོ་སྟངས་འགྲོ་ལུགས་གང་འཚམ་ཤེས་ད་ངས་ཤེས་འདུག་ད་ནང་བཞིན་ད་ལྟ་སྐུ་ངོ་ལགས་ཀྱིས་གོང་ལ་ཞུས་པ་གཞིར་བཟུང་རེད། ད་ལྟའི་ས་ཆའི་རྙོག་དྲ་ད་དེ་མང་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོ་སྤྱི་བཏང་ནས་ཁོ་རང་ས་གནས་འགོ་འཛིན་གྱི་ལས་ཀ་གལ་ཆེ་ཤོས་གཅིག་རིམ་པས་རིམ་པས་མར་ས་གནས་སྐུ་ངོ་རབ་དང་རིམ་པས་གནང་བཞག་རྒྱུ་ད་མཇུག་སྐྱོང་མ་ཐུབ་པ་དེ་གས་མཇུག་སྐྱོང་གནང་ཡས་དཔེ་གལ་ཆེན་པོ་རེད་བ། ང་ཚོ་དམིགས་ཡུལ་གཅིག་རེད་རོ། དེ་མ་གཞི་ཡང་ང་ཚོ་རྒྱལ་ཁབ་གཞན་རྒྱལ་ཁབ་ཡོད་རྒྱུ་ནང་བཞིན་གྱི་དཔེ་ཁོ་རང་ཟམ་པ་མེད་ས་ཟམ་པ་རྒྱག་ཡ་ད་དེ་འདྲས་གལ་ཡོད་མ་རེད། ང་ཚོ་སྒྲིག་འཛུགས་ད་ག་རེ་སྒྲིག་གཞི་གཅིག་གི་འོག་ལ་འགྲོ་དགོས་རེད། ཨ་ནི་དམིགས་བསལ་གྱི་འཛིན་སྐྱོང་བཀའ་ཤག་གི་བཀའ་ཁྱབ་གཞིར་བཟུང་འགྲོ་དགོས་རེད། ཅིག་ད་དེ་འདྲ་མང་པོ་ཤོར་བྱས་ཙང་ངེད་ཀྱི་ད་དམིགས་ཡུལ་གཙོ་བོ་དེ་འོང་དེ་རེད། གལ་སྲིད་སོ་སོ་ལ་འགན་སྤྲད་པ་ཞིག་ཡིན་པ་ཡིན་ན་ད་ལྟ་རྙོག་དྲ་ག་རེ་ཡིན་པ་དེ་ཚང་མ་ཡག་ཐག་ཆོད་ཧ་གོ་གི་ཡོད། ད་འདི་ལ་མུ་མཐུད་ནས་མཇུག་སྐྱོང་དེ་ངས་100%ཤུགས་རྒྱག་གི་ཡིན་ལབ་ཤོར་བ་འོ་དེ་འདྲ་བོ་ཆགས་དེ། ལགས་སོ། ཨ་ནི་སྐུ་ངོ་ལགས་ལ་ཡིན་ད་ཅིག་སྐུ་ངོ་ལགས་ཀྱིས་འདས་པའི་ལོ་3ནང་ལོགས་ལ་ཡ་ས་གནས་འགོ་འཛིན་ཐུགས་འགན་བཞེས་ཡོད་དུས་སྐབས་སུ་སོ་སོའི་ངོས་ནས་ད་ཅིག་གྲུབ་འབྲས་མང་པོ་སོན་ཡོད་རེད། ཡིན་ན་ཡང་ད་གྲུབ་འབྲས་སོན་པ་ནང་ལོགས་ནས་ཅིག་གཙོ་ཆེ་བ་གཉིས་ཅིག་ཟུར་འདོན་གནང་བ་ན་ག་འདྲ་ཞིག་རེད། ལགས་འོང་། ད་སྤྱིར་བཏང་སོ་འདས་པའི་གི་ལོ་3ཉམས་མྱོང་ནང་ལ་ཕྱི་མིག་ཅིག་བལྟ་བ་ཡིན་ན། ད་དང་ཐོག་དེ་ལ་ཏོག་གཉན་རིམས་19འི་སྐབས་རེད། ད་འཛམ་བུ་གླིང་སྤྱི་ཡོངས་ལ་ད་ནི་ཏོག་གཉན་རིམས་19རྐྱེན་པས་ཀྱི་ལུས་ངག་ཡིད་གསུམ་ལ་ད་སྡུག་བསྔལ་མང་པོ་བྱུང་ཡོད་རེད་དེ། བཞུགས་སྒར་རྡ་རམ་ས་ལ་ཁུལ་ལ་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་བྱས་སྡུག་ག་རང་བྱུང་ཡོད་མ་རེད་དེ། ཡིན་པས་ན་འདིའི་སྐབས་དེ་ལ་སོ་སོ་རང་ཉིད་འདྲ་བོ་ཕྱིན་པ་ན་སོ་སོ་ནང་མི་སྤུན་མཆེད་ཚང་མ་བློས་བཏང་བྱས་བྱས་རྡ་རམ་ས་ལ་སྤྱི་ཡོངས་ཀྱི་ཆེད་དུ་སྲོག་སྐྱབས་པའི་ཆེད་དུ་སོ་སོ་འདྲ་བོ་ཕྱིན་ན་ད་ལས་དོན་དང་དུ་ལེན་ཏེ་དང་ཤོས་ཐོན་ཏེ་ངས་དང་ཐ་འདི་ག་ལ་འགན་འཁྱེར་ནས་འགྲོ་མཁན་དང་དུས་སུ་མ་ལས་དོན་དེ་བྱེད་དེ་འགྲོ་མཁན་ཆགས་བསྡད་ཡོད་པ་སོང་ཙང་། ཁ་ཐུག་ཞུ་ན་མི་མང་གིས་འདི་ག་ཡིད་ཆེས་དང་རེ་བ་གནང་བ་ནང་བཞིན་གྱི་སྲོག་ཡང་བཅས་བློས་བཅས་འགྲོ་གི་ཡོད་ན་གཞན་པ་བློས་བཏང་བྱས་ལ་ད་ཐེ་ཚོམ་གང་ཡང་མེད་པ་ཐོག་ནས་ཞུ་ཆོག་གི་རེད་བསམ་པའི་སོ་སོ་གི་ཡིད་ཆེས་དང་འདི་ཡོད་དུས་ད་འདི་གལ་ཆེ་ཤོས་གཅིག་བརྩི་བསྡད་ཡོད། ད་གཉིས་པ་འདྲ་བོ་ཕྱིན་པ་ན་ཨ་ནི་རྒྱ་བལ་འབྲུག་གསུམ་གཙོ་བོ་བྱས་པའི་ཐོག་ནས་ད་གཞིས་ཆགས་མང་ཆེ་ཆེ་ལ་མི་མང་གི་སྤྱི་ཁང་ལབ་དུས་ད་ཁོ་མི་མང་ཚོགས་ཁང་ལབ་དུས་ཡོངས་གྲགས་ཆགས་བསྡད་ཡོད་རེད་དེ། ད་བཞུགས་སྒར་རྡ་རམ་ས་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་དེ། ད་དཔེ་ཤིང་ཁང་རྙིང་པ་ལོ་མང་པོ་ཞེ་པོ་ཅིག་འགྲོ་འདུག་རྒྱུ་ཧ་ལམ་ལོ་40 50འགྲོ་ཚར་རྒྱུ་ཤིང་ཁང་རྙིང་པ་ཞེ་པོ་ཅིག་ཡོད་རེད་ད། ད་འདི་འདྲ་བོ་ཕྱིན་ན་ས་གནས་འགོ་འཛིན་རིམ་པ་དང་ས་གནས་གྲོས་ཚོགས་རིམ་པས་ཀྱི་ཤུགས་རྒྱག་ཡོད་རེད་དེ། ད་འདི་སྐབས་ལ་འགྲུབ་ཡོད་མ་རེད། ད་སོ་སོ་འདྲ་བོ་ཕྱིན་ན་སོ་སོ་གི་ལས་ཡུན་དུས་ཡུན་དེ་ཐུང་ཐུང་ཞེ་པོ་རེད། ད་ལོ་3རེད་དེ་ལོ་3ནང་ལོགས་ནས་ལོ་2དེ་ཧ་ལམ་གཉིས་དང་གཉིས་དང་ཕྱེད་ཀ་ཡས་མས་ཅིག་ཀོ་བིཌ་ཏོག་གཉན་རིམས་19རང་ལ་ཐིམ་པ་རེད་དེ། ནས་ཀྱི་ད་ཟླ་བ་འགའ་ཤས་ནང་ལ་སོ་སོས་དཀའ་ལས་བརྒྱབ་པ་དང་དེ་ཚོ་གི་ངའི་འབྲས་བུ་ལ་བརྟེན་བྱས་ད་ལྟའི་གི་སྤྱི་ཁང་འདི་ད་རྣམ་པ་ཚོ་གི་གཟིགས་ཡས་ཡོད་རེད། དཔེ་བོད་ཁང་ད་འདུག་ལུགས་དང་མཐུན་པ་ཡག་ད་ཡག་ཏུ་བཅོས་ཤིག་འདུག་རྒྱག་བཞག་ཡོད། རྒྱབ་པ་མ་ཚད་ད་ས་གནས་བཀའ་ཤག་གོང་མའི་གི་གཞི་རྩའི་ལྟ་གྲུབ་གསུམ་ནང་ལོགས་ནས་ལྟ་གྲུབ་གཅིག་ཨ་ནི་ས་གནས་རང་ཁ་རང་གསོ་ཡོང་བའི་ཆེད་དུ་ད་ས་གནས་རྡ་རམ་ས་ལ་འགྲོ་ཕྱིན་ན་ད་ད་ལྟའི་ཆ་ལ་ཕ་གི་དངོས་སུ་འདུག་ཡོད། ད་ང་ཚོ་ནམ་རྒྱུན་དཔེ་མཚོན་ཞུ་བ་ནང་བཞིན་གྱི་བ་ཕྱུགས་འོ་མ་བཞོ་ཆོག་ཆོག་ཅིག་ད་མུ་མཐུད་ནས་འོ་མ་བཞོ་ཆོག་ཆོག་ཅིག་གི་གནས་བབ་འདུག་ཞུ་ཡ་རྒྱུ་དེ་ད་ལྟའི་ཆ་ལ་སོ་སོའི་ངོས་ནས་ད་གྲུབ་འབྲས་རང་ཆེ་ཤོས་གཉིས་པ་ཅིག་འདུག་བརྩི་གི་ཡོད་དེ་ཞུ་ཡ་ཡིན། ལགས་སོ། ཨ་ནི་སྐུ་ངོ་ལགས་ད་གསུངས་པ་ནང་བཞིན་རེད། ཏོག་གཉན་རིམས་སྐབས་སུ་ད་སོ་སོའི་སྲོག་ནི་ཅིག་བློས་བཏང་བྱས་ནས་འདུག་བྱས་ནས་འཛེམ་ཟོན་མེད་པའི་ཐོག་ནས་ཕྱག་ལས་གནང་ཡིན་གསུང་ཡ་ད་གཅིག་བྱས། ད་ནང་བཞིན་མི་མང་གི་ཚོགས་ཁང་དེ་འདུག་བྱས་ནས་གསར་རྒྱག་གནང་ཡོད་གསུང་ཡ་ད། ད་གཅིག་སྐུ་ངོ་ལགས་སླར་ཡང་ད་དུང་ས་གནས་འགོ་འཛིན་ལ་ཡ་འདེམས་ཐོན་བྱུང་སོང་བ་ན། དེ་ལས་སྤྲོས་པའི་གི་ཡང་ནུས་པ་གསར་པ་འདྲ་བོ་ཅིག་ག་རེ་འདོན་ཐུབ་པའི་གི་གདེང་ཚོད་འདྲ་བོ་ཅིག་ཡོད། བཞུགས་སྒར་རྡ་རམ་ས་ལའི་ཁུལ་ལ་གལ་ཆེན་པོ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ད་ཡིན་ནའི་ངས་ཚང་མ་ད་ལྟ་དུས་ཚོད་རྐྱེན་པས་ཞུ་ཐུབ་ཀྱི་མེད་པ་སོང་ཙང་། ད་ངས་ཡང་གཙོ་འདོན་གཉིས་སུ་ཞུ་བ་ན། ད་དང་ཐོག་དེ་ལ་གཅིག་ག་རེ་ཆགས་བསྡད་ཡོད་ལབ་ན། ད་རྡ་རམ་ས་ལ་ཁུལ་གྱི་མི་མང་མང་ཤོས་ཆགས་བསྡད་ས་དེ་ད་ང་ཚོ་བོད་གཞུང་ཟློས་གར་ལམ་ཁ་གཡས་གཡོན་དང་སྦག་སུའི་ལམ་ཁ་གཡས་གཡོན་བྱས་ནས་ས་ཆའི་རྙོག་དྲ་ཤིང་ནགས་རྙོག་དྲ་དང་འབྲེལ་བའི་ཐོག་ནས་དཀའ་ངལ་ཅིག་མུ་མཐུད་ནས་སྔོན་མ་ནས་ལྷག་བསྡད་ཡོད་རེད་ལ། ད་ལྟ་ཡང་སེལ་ཡོད་མ་རེད། ཡིན་ནའི་སོ་སོའི་གི་ད་གིན་ལ་ཞིག་ད་ལོ་ཡུན་ནང་ནས་ལོ་མང་ང་དེ་ཕ་གིའི་ཏོག་གཉན་རིམས་བྱས་ཟླ་བ་ཁ་ཤས་འདི་ནང་ལོགས་ལ་ཡང་སོ་སོའི་ངོས་ནས་ད་ལྟའི་ཆ་ལ་ད་ལས་རིམ་འདི་ཚང་མ་ཤུགས་རྒྱག་བྱས་ད་ལྟའི་ཆ་ལ་རིམ་པ་འདི་ཚོ་ཡག་ཐག་ཆོད་འགྲོ་གི་ཡོད། འགྲོ་དགོས་རྒྱུ་མཚན་ག་ཡོད་ཞུས་ན། སྔར་དང་མ་འདྲ་བའི་གསར་པ་ག་རེ་བྱས་ཡོད་ཞུས་ན། ད་ལྟའི་ང་ཚོ་ཆེད་སུ་མངགས་ནས་དཔེ་ཆ་ས་གནས་འགོ་འཛིན་འདིའི་སྐབས་ལ་ཆེད་སུ་མངགས་ནས་ཧི་མ་ཅལ་མངའ་སྡེའི་གཞུང་གི་ད་མི་སྣ་གྲགས་ཅན་ཅིག་སྔོན་མ་ཕྱག་ལས་གནང་མྱོང་མཁན་ཅིག་གནད་ཡོད་མི་སྣ་གྲགས་ཅན་ཅིག་ད་ལྟའི་ཆ་ལ་ང་ཚོ་ཆེད་སུ་མངགས་ནས་ད་ལྟ་ཁོ་རང་སློབ་སྟོན་པ་ལ་འདུག་ད་གདན་འདྲེན་ཞུས་བྱས་ཁོ་རང་ཞལ་བཞེས་ཐོབ་བྱས་ང་ཚོ་དངོས་སུ་ལག་བསྟར་ཁོ་རང་ལམ་སྟོན་བྱེད་བཞིན་པ་ཡིན། མ་འོངས་པ་ལ་དེ་ཚོ་སྒང་ལ་ཤུགས་རྒྱག་ཡ་ད་གཅིག་བྱས། ད་འདི་ནང་བཞིན་གྱི་ད་ང་ཚོ་འདས་པའི་གི་ལོ་བཅུ་ཕྲག་གཅིག་གཉིས་ནང་ལ་ཕྱི་མིག་ལྟ་བས་ན་རྒྱལ་བ་རིན་པོ་ཆེའི་བཀའ་སློབ་ད་རབ་དང་རིམ་པ་མང་པོ་ཡོད་རེད་དེ། བཀའ་སློབ་མང་པོ་ནང་ནས་གལ་ཆེ་ཤོས་གཅིག་ག་རེ་ཆགས་ཡོད་རེད་ཞུས་ན། ཡོང་རྒྱུ་འདས་པའི་གི་ང་ཚོ་ལོ་10 20ནང་ལོགས་ལ་བོད་པའི་ངོས་ནས་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཞབས་འདེགས་ཞུ་ཡས་ཀྱི་གོ་སྐབས་ཆེན་པོ་ཞིག་འདུག་ཟེར་ན། དེ་བཀའ་སློབ་དེ་གནད་འགག་ནང་གནད་འགག་ཆེ་ཤོས་ཅིག་བརྩི་འདུག་བ། བོད་པའི་ངོས་ནས་ཞབས་འདེགས་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཞབས་འདེགས་ག་རེ་ཞུ་ཐུབ་ཀྱི་རེད། དཔེ་བཞག་ན་དེང་དུས་ཀྱི་ཤེས་ཡོན་སྒང་ལ་ཞབས་འདེགས་ཞུ་ཐུབ་ཀྱི་རེད། དེ་མིན་ན་དེང་དུས་ཀྱི་རིག་རྩལ་སྒང་ལ་ཞབས་འདེགས་ཞུ་ཐུབ་ཀྱི་རེད། དེང་དུས་ཀྱི་ག་རེ་སྒང་ལ་ཞབས་འདེགས་ཞུ་ཐུབ་ན། དེ་འདྲ་ཞུ་ཐུབ་ཡ་ཞིག་ང་ཡི་ངོས་ནས་ཁག་པོ་ཞིག་མཐོང་མི་འདུག་ཞབས་འདེགས་ཞུ་ཐུབ་ཡ་དེ་ག་རེ་ཞུ་ན། ང་རང་ཚོའི་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དང་འབྲེལ་བའི་ཐོག་ནས་ད་ཡ་རབས་བཟང་སྤྱོད་དང་འབྲེལ་བའི་ཐོག་ནས་ཞབས་འདེགས་ཞུ་ཐུབ་ཡ་ཞིག་ད་སོ་སོའི་ངོས་ནས་ངོས་འཛིན་ཞུ་གི་ཡོད། བྱས་ཙང་འདི་ཡིན་དུས་འདི་ཞུ་དགོས་རྒྱབ་ལྗོངས་འདི་ག་རེ་ཡོད་ཞུ་ན། འདི་འདྲའི་དང་འབྲེལ་བ་ཡོད་པའི་གི་ལྟེ་གནས་གལ་ཆེན་པོ་མང་པོ་ཅིག་ངས་དཔེ་སྟོན་ཞུ་ན། ནོར་བུ་གླིང་ག་བོད་ཀྱི་རིག་གཞུང་ལྟེ་གནས་ཁང་འདྲ་བོ་ཕྱིན་པ་ན་དེའི་ནང་ལོགས་ལ་ཤེས་ཡོན་གྱི་ལྟེ་གནས་ཡོད་ལ། རིག་གཞུང་གི་ལྟེ་གནས་ཡོད་རེད། དེ་འདྲའི་ལ་སོགས་པ་ཅིག་དེ་ལྟ་མང་པོ་ཅིག་ལྟེ་གནས་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ས་རཱ་བོད་ཀྱི་མཐོ་སློབ་ཁང་འདྲ་བོ་ཕྱིན་ན་ད་ཤེས་ཡོན་གྱི་ལྟེ་གནས་གལ་ཆེ་ཆེ་ཡོད་རེད། དེ་འདྲའི་ནང་བཞིན་གྱི་དགོན་དཔེ་བཞག་ན་ད་ལྟ་སྒྲོལ་མ་གླིང་འདྲ་བོ་ཕྱིན་ན་བཙུན་མའི་ལས་འཆར་ལབ་དུས་ད་དཔེ་གཞན་པ་དང་མ་འདྲ་བ། ད་སྔས་མ་དང་མ་བྱུང་བའི་གི་རྒྱལ་བ་རིན་པོ་ཆེ་དགོངས་གཞི་གཞིར་བཟུང་གི་དགེ་བཤེས་མར་ཐོན་སའི་གི་ད་ལམ་ཁ་དང་དེ་འདྲ་ལ་སོགས་པ་ད་དེ་འདྲ་ལ་སོགས་པ་མང་པོ་དགོན་པ་སྲུང་མ་ལས་སྲུང་མའི་གི་དགོན་པ་ཚང་མ་ཆགས་ཡོད་རེད། ད་མིག་དཔེ་ཡོད་པའི་ནང་ནས་གཅིག་སྒྲོལ་མ་གླིང་ཆགས་བསྡད་ཡོད་རེད། དེ་འདྲའི་གི་སྡེ་ཚན་མང་པོ་ཅིག་རྡ་རམ་ས་ལ་ཁུལ་ལ་མང་པོ་ཅིག་གལ་ཆེན་པོ་མང་པོ་ཅིག་ད་ལྟའི་ཆ་ལ་སྦས་ན་མི་གི་གནས་སྟངས་ཐོག་ནས་ས་ཆའི་རྙོག་དྲ་ཐོག་ནས་སྦས་ན་མི་གེས་ལ་ནི་རྙོག་དྲ་ཐོག་ནས་ད་ལོ་མང་པོ་ལྷག་འདུག་བསྡད་བསྡད་ཡོད་རེད། དེ་ཚོ་འདྲ་བོ་ཅིག་ཡིན་པས་ནས་ད་སོ་སོ་གི་ཉིན་ནང་བཞིན་གོང་རིམ་རིམ་པས་ཀྱི་ཞུ་གཏུག་བྱས་ཚང་མ་ལས་དོན་བྱས་ཡོད་རེད་དེ། ཡང་ད་གིན་ཞུ་བ་ནང་བཞིན་ང་ཚོ་ལ་ལམ་སྟོན་བྱེད་མཁན་ད་གང་ཅིའི་ཐོག་ནས་ཏག་ཏག་ཅིག་བྱུང་ཡོད་དམ་མེད། ད་ལྟ་ཆ་ལ་ལམ་སྟོན་བྱེད་མཁན་ཚད་དང་ལྡན་པ་ཡོད་པའི་ཐོག་ནས་ཡོང་རྒྱུ་བསྡད་པའི་གི་ལོ་གསུམ་བསྐྱར་དུ་གོ་སྐབས་གནང་ན་ངའི་ངོས་ནས་ཞེ་པོ་ཅིག་ད་བྱེད་ཐུབ་ཡག་གི་གནས་བབ་ཞིག་འདུག་བསམ་གྱི་འདུག་གི་ད་སོ་སོ་བསམ་བསྡད་ཀྱི་ཡོད་དེ་ཞུ་ཡ་ཡིན། ལགས་སོ། ནས་ད་ད་ལྟ་དཀོན་མཆོག་ལགས་གསུངས་ནང་བཞིན་རེད། ས་གནས་འགོ་འཛིན་རིམ་པ་གི་ཕྱག་ལས་གནང་བཞིན་པ་དེ་གི་དེ་མཇུག་སྐྱོང་གནང་དགོས་དེའི་ཐོག་ལ་ཞུ་ངེས་སྐྱོན་གྱི་གསུང་གི་ཡོད་རེད་བ། ད་དེ་འདྲའི་འདུག་ག་སོ་ཅིག་མ་འོངས་པ། དཀོན་མཆོག་ལགས་ས་གནས་འགོ་འཛིན་ལ་ཡ་འདེམས་ཐོན་བྱུང་སོང་བ་ན་སོ་སོའི་ངོས་ནས་ད་ཅིག་ངས་ཀྱི་དེ་འདྲ་ཞིག་བྱེད་དགོས་ཨ་བསམ་ཡས་ཀྱི་དཔེ་མཚོན་གཉིས་འདྲ་བོ་ཅིག་གསུངས་པ་ན་ག་རེ་ཆགས་ཀྱི་རེད། ད་སྤྱིར་བཏང་འདིར་བ་ས་གནས་སོ་སོ་གལ་སྲིད་ས་གནས་འགོ་འཛིན་འདྲ་བོ་ཆགས་པ་ཡིན་པ་ཡིན་ན་ད་ལྟ་སྐུ་ངོ་ལགས་གསུངས་པ་གཞིར་བཟུང་རེད། ང་ཚོ་སྦས་ན་མིའི་ཀེས་དེ་རེད། ད་ནང་བཞིན་གྱི་ད་ལྟ་ཟློས་གར་ལམ་གྱི་ས་ཆ་རྙོག་དྲ་ཞིག་ཡོད་རེད། ད་ལྟ་བོད་ཀྱི་གསོལ་མགྲོན་ཁང་གི་རྒྱབ་ལོགས་ལ་ཡང་མི་ཚང་ཁ་ཤས་ཅིག་རྙོག་དྲ་ཞིག་ད་དེ་གས་ད་ཤུགས་རྒྱག་དགོས་ཡོད་པ་རེད། དེའི་མཉམ་དུ་ཨ་ནི་ངས་ཉི་མ་ཉི་མ་གི་མི་མང་ལ་དཀའ་ངལ་ཞེ་པོ་ཅིག་ཡོད་རེད། ད་དེ་ངས་གི་ཁ་ཆེ་ན་ཚོ་ལོ་4་མི་གི་ས་གནས་འགོ་འཛིན་འོག་ལ་ཡ་ལས་ཀ་བྱེད་གོ་སྐབས་བྱུང་དུས་ད་མ་ཉི་མ་ཉི་མ་གི་མི་མང་གི་དཀའ་ངལ་ད་ང་རང་ཚོ་ཚང་མས་མཁྱེན་གྱི་རེད་བ། RC དང་ད་དོ་བ་ལ་ཨིན་སྐད་སུ་exit permit return visa དེ་གའི་དཀའ་ངལ་ཞེ་པོ་ཅིག་ཡོད་རེད་མི་མང་ལ་ཁ་ཆེ་ན། ད་དེ་གའི་ཡ་ཅིག་ག་དུས་ཡིན་པ་ཡིན་ན་ཡོད་རེད། ད་དགོང་དག་ཡིན་པ་ཡིན་ན་རེད། ཉི་མའི་གུང་ལ་ནི་རྒན་ལགས་ང་ཡ་གཅིག་བྱས་ཤག་གཉིས་བྱས་ཤག RC ཐོན་མ་སོང་། exit ཐོན་མ་སོང་། སང་ཉིན་གནམ་གྲུ་ཡིན་ད་རིང་exit ཐོན་མ་སོང་ལབ་ཡིན། ད་དེ་གའི་དཀའ་ངལ་ཞེ་པོ་ཅིག་ཡོད། ད་དེ་གའི་ང་ཚོ་དཀའ་ངལ་ཞིག་མི་མང་ཕལ་ཆེར་ལ་དཀའ་ངལ་ཆགས། དེ་གས་ད་སོ་སོ་འགྲོ་ཡིན་པས་ན་ཁོ་དེ་ཚོའི་གི་ལས་ཁུངས་ཁག་དེ་འབྲེལ་བ་ད་ལྟ་ཡག་ཐག་ཆོད་ཡོད་ཙང་ད་ག་བ་ཡིན་ནས་ཅིག་བྱེད་ཆོག་ཆོག་འགྲོ་ཡོད། འདས་པའི་གི་ཁ་སང་ཉམས་མྱོང་ནང་ལོགས་ལ་ངས་ཁ་སང་སྐད་བཤད་པའི་ནང་ལོགས་ལ་ཞུས་བཞག་ཡོད། སྲིད་ཕྱོགས་པའི་ལས་བྱེད་དེ་འདྲས་ཨ་ནི་གཞུང་འབྲེལ་གྱི་ཕྱོགས་བསྐྱོད་ཕེབས་ཡིན་པས་ནས་སང་ཉིན་དེ་ཕྱོགས་བསྐྱོད་ཕར་ཕེབས་ཡིན་ན་ད་རིང་དགོང་དག་exit མ་རག་བྱས་བྱས་ཕ་གིར་འབྲེལ་བ་བྱས་བྱས་ཆུ་ཚོད་ཕྱེད་ཀ་ནང་ལ་exit རག་པ་དེ་འདྲས་བྱུང་བཞག་ཡོད། ད་འདི་གས་ད་གཞུང་གི་ལས་བྱེད་ཅིག་འགྲོ་དགོས་རེད། དེ་ནང་བཞིན་གྱི་ད་མི་མང་དཀྱུས་མ་ག་ཚོད་དཀའ་ངལ་འཕྲད་བསྡད་ཡོད་རེད། དེ་འདྲའི་སྐོར་ལ། དེ་གས་ངེད་ཀྱི་མི་མང་ལ་མར་གོ་རྟོགས་ཡག་པོ་ཞིག་སྤྲད། ཕ་གིའི་རྒྱ་གར་གྱི་ལས་ཁུངས་ཁག་ལ་འབྲེལ་བ་ཡག་པོ་བྱས། དེ་གས་དཀའ་ངལ་ཞིག་མེད་པ་ཞིག་ཏན་ཏན་བཟོ་ཐུབ་ཀྱི་རེད་བསམ་པ་ཞིག་སོ་སོ་ཡོད། ལགས་སོ། ད་ས་གནས་འགོ་འཛིན་གྱི་ལས་འགན་ཞུ་ཡོང་དུས་སྐབས་སུ་ད་ལས་འགན་རྒྱ་ཆེན་པོ་ཞེ་པོ་ཅིག་རེད། དེའི་ནང་ལོགས་ནས་གཙོ་བོ་དེ་གལ་ཆེ་ཤོས་གཅིག་དེ་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་ཆགས་ཀྱི་ཡོད་རེད། ད་ནང་བཞིན་སྤྱི་ཚོགས་བདེ་དོན་དང་འབྲེལ་བའི་ཐོག་ནས་ཐུགས་འགན་ཅིག་ཆགས་ཀྱི་ཡོད་རེད། ད་ནང་བཞིན་ད། སྒྲིག་འཛུགས་དང་རང་ལ་ཆགས་བསྡད་ཡོད་དུས་སྐབས་སུ་སྒྲིག་འཛུགས་དང་ད་ནང་བཞིན་ཡང་ཅིག་ཡུལ་མིའི་གི་བར་ལ་ཡ་འབྲེལ་བ་མཐུད་མཁན་གྱི་ཟམ་པ་ལྟ་བུ་དེ་ད་ས་གནས་འགོ་འཛིན་དང་ས་གནས་འགོ་འཛིན་ལས་ཁུངས་ཀྱི་དེ་ཆགས་བསྡད་ཡོད་རེད་བ་ལ། དེ་འདྲ་ཡིན་དུས་སྐབས་སུ་ད་ང་དང་ཤོས་དེ་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་ཀུན་དགའ་ལགས་ལ་ཡིན། ཨ་ནི་ཅིག་ས་གནས་འགོ་འཛིན་ད་ང་རང་ཚོའི་བཙན་བྱོལ་ནང་ལ་ས་གནས་འགོ་འཛིན་མང་པོ་ཡོད་རེད་བ་ལ། ད་རྡ་རམ་ས་ལ་ས་གནས་འགོ་འཛིན་དེ་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་གདོང་ལེན་བྱེད་དགོས་ཆེ་ཤོས་འདྲ་བོ་ཅིག་ག་རེ་ཟེར་གྱི་འདུག་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་ད་སྔ་ཕྱི་བར་གསུམ་རྒྱ་གར་གཞུང་གཙོ་བོ་བྱས་པའི་ཐོག་ནས་རྒྱ་གར་དབུས་ས་གཉིས་ཀ་གཙོ་བོ་བྱས་པའི་ཐོག་ནས་རྫོང་གཞུང་རེད། དེ་ཚང་མས་ཀྱི་ད་གཙོ་བོ་འགན་འཁྱེར་ཡོད་རེད། འདི་ནང་བཞིན་གྱི་དཔལ་ལྡན་དགའ་ལྡན་ཕོ་བྲང་ལས་ཁུངས་རེད། དེ་ནང་བཞིན་གྱི་དཔལ་ལྡན་བདེ་སྲུང་ལས་ཁུངས། འཛིན་སྐྱོང་བཀའ་ཤག་གཙོས་པའི་དཔལ་ལྡན་བདེ་སྲུང་ལས་ཁུངས་འགན་རྐང་བཞེས་པའི་ཐོག་ནས་དུས་ནས་དུས་སུ་གོང་རིམ་ནས་མར་ལམ་སྟོན་སྐྱབས་འཇུག་ག་རེ་གནང་ཡོད་ནས་དེ་ཚོ་ལ་དཔེ་ད་ཉིན་མཚན་མེད་པར་ཤར་བསྐྱོད་བྱས་བྱས་ད་ལྟ་བར་དུ་ད་ག་རེ་ཞུ་དགོས་ཀྱི་ནས་གོ་ཞུས་ནས་འགྲོ་བསྡད་པའི་གནས་སྟངས་ཆགས་བསྡད་ཡོད་རེད། མ་འོངས་པ་ལ་དེ་འདྲའི་ཕན་མིན་ལ་མ་ལྟོས་པ། དེ་འདྲའི་གི་ད་འབྲེལ་བ་ཡོད་ཉམས་མྱོང་འདས་པའི་ཉམས་མྱོང་ཐོག་ནས་འབྲེལ་བ་ཡོད་ཐོག་ནས་དེ་འདྲའི་ལ་ད་ལྟ་ཞུ་དགོས་ཡ་དེ་འདྲའི་ལྷག་ག་ད་ནམ་རྒྱུན་མཚམས་མཚམས་ཡང་གོང་རིམ་ལ་སྙན་སེང་ཡང་ཞུ་དགོས་ཡ་དེ་འདྲ་ཡོད་ན་དེ་ལས་ལྷག་ག་ཞུ་ཐུབ་ཡ་གི་འབད་བརྩོན་དང་ཨ་ནི་ཁོང་ནམ་རྒྱུན་ག་རེ་བཀའ་ཕེབས་པ་དེ་ཡིན་ངེས་ཐེ་ཚོམ་མེད་པར་བཀའ་གསུང་ཅི་སྒྲུབ་ཞུ་ཡ་དེ་ད་ཁོང་ནམ་རྒྱུན་ཞུ་བསྡད་ཀྱི་ཡོད་རེད། དེ་ཞུ་བརྗོད་མི་དགོས་ར་ཅང་ཡིན་དུས་དེ་ལས་ལྷག་ག་སོ་སོ་ངོས་རྣམ་དཔྱོད་བྱེད་ཀྱང་འདོད་འདོད་ཡོད་ན་ཏན་ཏན་ཞུ་ཡ་གི་འབད་བརྩོན་ཞུ་གི་ཡིན་ཟེར་དེ་ཞུ་གི་ཡོད། སྐྱབས་མགོན་རིན་པོ་ཆེ་གི་ཨ་ནི་སྐུ་ཕྱྭ་དང་འབྲེལ་བའི་དེ་གའི་མི་ང་ཚོ་ག་འདྲ་ཕྱག་ལས་ག་འདྲ་ཞིག་གནང་ཡོད་ན་མི་འཛིན་སྐྱོང་བཀའ་ཤག་རེད། ད་ག་ནང་བཞིན་གྱི་འབྲེལ་ཡོད་བདེ་སྲུང་ལས་ཁུངས་ཡོད་པ་རེད། ཁོ་རང་ཚོས་ཀྱི་བཀོད་ཁྱབ་དང་ལམ་སྟོན་གཞིར་བཟུང་ང་ཚོ་ག་རེ་བྱེད་དགོས་ན་དེ་བྱེད་དེ་དཔེ་གལ་ཆེན་པོ་རེད། རེད་བ། དེ་མིན་པའི་གི་གཞན་དག་ཡང་སྤྱིར་བཏང་གདོང་ལེན་བྱེད་དགོས་ཡ་ཁ་ཤས་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ད་ཡང་སྤྱི་ཚོགས་དཀྲུག་དཀྲུག་བཏང་མཁན་ལབ་ཡིན་ན་མ་འགྲིག་ས་གང་ཡང་མི་འདུག་ཡང་སྐྱབས་མགོན་རིན་པོ་ཆེ་ལ་ཟུར་ཟ་བྱེད་མཁན་དང་མཚན་སྨོད་བྱེད་མཁན་ད་དེ་གས་སྙིང་རྗེ་ཕྱོགས་གཅིག་ནས་ད་མ་ཤེས་པའི་དབང་གིས་ཡིན་རྒྱུ་རེད། ཡིན་པས་ན་ང་ཚོ་དེ་འདྲས་ཅིག་མང་དུ་མང་དུ་འགྲོ་ཆགས་པས་ན་ཡང་རྗེས་མ་ག་རེ་ན་ཅིག་དཀའ་ངལ་འཕྲད་སྲིད་རོ། དེ་གས་ལ་ཡང་གདོང་ལེན་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ད་དེ་བཞིན་ལ་ང་དེ་སྤྱི་ཚོགས་བདེ་དོན་དང་འབྲེལ་བའི་ཐོག་ནས་དགོངས་ལ། ད་ཅི་ངས་ཀུན་དགའ་ལགས་དང་དཀོན་མཆོག་ལགས་རྣམ་པ་གཉིས་ཆ་གིས་མང་པོ་ཞིག་གསུངས་སོང་། ད་ལྟ་ས་ཆའི་དཀའ་ངལ་དང་འབྲེལ་བའི་ཐོག་ནས་ད་ཅིག་རྡ་རམ་ས་ལ་ཁྱིམ་ཚང་200་ཙམ་ཞིག་ལ་ཡ་ས་ཆའི་དཀའ་ངལ་ཤུགས་ཆེན་པོ་འཕྲད་བསྡད་ཡོད་རེད། ཡིན་ན་ཡང་ད་བར་སྐབས་ཅིག་ལ་ཡ་ས་ཆའི་དཀའ་ངལ་དེ་ག་ལ་གང་འཚམ་སེལ་བའི་གི་ཡང་གནས་ཚུལ་ཅིག་བྱུང་འདུག་ད་ལ། ད་ཡིན་ན་ཡང་ཅིག་དཀའ་ངལ་འཕྲད་བསྡད་མཁན་གྱི་གང་ཟག་ཁོ་རང་ཚོ་ལ་ཡ་ད་སང་ཉིན་ནི་ང་ས་ཆ་དེ་གི་དཀའ་ངལ་ཁྱོན་ནས་མེད་བསམ་ཡས་ཀྱི་གདེང་ཚོད་ཅིག་དང་སྤོབས་པ་དེ་ད་དུང་ཡང་མི་འདུག་ལ། དེའི་གི་ཐད་ལ་ཡ་ད་ཅིག་ཤུགས་སྣོན་འཕར་མ་འདྲ་བོ་ཅིག་ག་རེ་གནང་ཐུབ་ཡིན། རྣམ་པ་ཚོ་གིས་ད་ལྟ་དྲི་བ་ཕེབས་པ་ནང་བཞིན་གྱི་ད་ཁོ་གསལ་བསྡད་ཡོད་རེད། དུས་ཚོད་གཅིག་ལ་གསུངས་བསྡད་ཡོད་རེད་དེ། དངོས་གནས་གསལ་ཡོད་ན་ཁོ་གསལ་ཡོད་པའི་གི་འདི་ནང་བཞིན་གྱི་ད་ཁོ་མར་མི་མང་ལ་ཤེས་དགོས་ཀྱི་རེད་བ། བྱས་ཙང་ད་ལྟ་བར་དུ་མ་ཤེས་འདི་ག་ལབ་ན་ཁོ་གསལ་མེད་པ་སོང་ཙང་། ད་ནི་ག་ལ་ག་ཚོད་ཅིག་གསལ་ཡོད་པ་འདི་ག་ལབ་ན་བརྒྱུད་རིམ་དཔེ་བཞག་ན་ད་ལྟ་ངའི་གི་བརྒྱུད་རིམ་སྐབས་ལ་ཡིན་པ་ནས་དཔེ་མཚོན་ཅིག་ཞུས་ན། ད་ང་ཚོ་ལས་དོན་དཀའ་ངལ་ག་རེ་ཞིག་འཕྲད་པ་ནས་དཀའ་ངལ་དེ་འགག་རྩ་ཤེས་དགོས་ཀྱི་རེད། བྱས་ཙང་འགག་རྩ་དེ་ག་རེ་ཞུས་ན་དཔེ་མཚོན་ཞུས་ན། ཁྲིམས་ཐོག་གི་ཐོག་ནས་ང་ཚོ་ཕ་གིའི་ཤིང་ནགས་ཀྱི་ལ་ཞུ་བསྡད་ཡ་དེ། འདི་རེད། ཨིན་ཇིའི་སྐད་ནང་ལ་deliberate encroachers ལབ་ནས། ཆེད་དུ་མངགས་ནས་ཨ་ནི་ས་ཆ་གཅིག་སྒང་ལ་བཙན་དབང་བྱས་བྱས་ད་འདི་ཆོག་མཆན་མེད་པའི་ཐོག་ནས་ཕ་གིར་ཞུ་བསྡད་མཁན་དེ་ད་བོད་མིའི་ཁོངས་གཏོགས་འདི་ནང་ཚུད་པ་སོང་ཙང་འདས་པའི་གི་གནད་དོན་འདི་ཐོག་ནས་ད་བོད་མྱང་འདས་དང་གནས་ཚུལ་མང་པོ་བྱུང་ཡ་དང་བོད་པ་ལ་དཀའ་ངལ་འཕྲད་ཡ་དང་ཚང་མ་འདི་བྱུང་བསྡད་ཡོད་རེད། ད་ཡིན་ནའི་གི་བརྒྱུད་རིམ་རིམ་པའི་ཐོག་ནས་ས་གནས་འགོ་འཛིན་རིམ་པ་རེད། འདི་ནང་བཞིན་དཔལ་ལྡན་ནང་སྲིད་ལས་ཁུངས་རེད། འདི་ནང་བཞིན་འཛིན་སྐྱོང་བཀའ་ཤག་རིམ་པས་ཀྱི་ཤུགས་རྒྱག་པ་དང་། སོ་སོའི་སྐབས་དུས་ཡུན་འདིའི་སྐབས་ལ་ད་གིན་ཞུས་ན་ལོ་3ནང་ལོགས་ནས་ཧ་ལམ་ལོ་2ཙམ་དུས་ཚོད་གཞན་པ་ལོ་2དང་ཕྱེད་ཀ་གཞན་པ་ལ་བཏང་ཡོད་དེ། ཟླ་བ་ཁ་ཤས་ཤིག་ནང་ལོགས་ལ་སོ་སོས་ཤུགས་རྒྱག་པའི་ཉེར་ལེན་བལྟས་བྱས་ད་ལྟའི་ཆ་ལ་གཏམ་བཟང་ཅིག་ཁ་སང་ཞུས། མི་མང་ཚོ་ཁོ་རང་ཚོ་སྐོང་ཚད་ཞུས། འགག་རྩ་འདི་གསལ་ཡོད། གསལ་དེ་ག་ལབ་ན་བོད་པ་ཚོ་ད་ད་ལྟ་ཚོད་དེ་deliberate encroacher ལབ་ཆོག་ར་དེ་འདི་མ་རེད་ལབ་ནས་ཕ་གི་ད་ང་ཚོ་Green Tribunal Court ཞུ་བ་ད་དེ་འདི་ནས་མར་ཁོ་ནོ་ཊིས་སླེབས་ཚར་བ་དང་དེ་མར་བཀའ་རྒྱ་ཕེབས་ཚར་བ་དང་དེ་ཚང་མ་བྱེད་དུས་ད་ད་ལྟ་ཆ་ལ་འདི་ཆགས་དུས་བཟང་པོ་རང་ཆགས་བསྡད་ཡོད་རེད། དངོས་ཡོད་བཟང་པོ་རང་ཆགས་དུས་མི་མང་གིས་ཤེས། མི་མང་གིས་ཤེས་ན་ཧ་གོ་གི་རེད་བ། བྱས་ཙང་དུས་ཙང་འདི་བཟང་པོ་རང་ཆགས་འདི་ཆགས་མ་ཚད་ད་མར་བུ་ལོན་ཡ་དང་དེ། རྒྱ་གར་མངའ་སྡེ་གཞུང་རེད། དེ་ནང་བཞིན་ང་ཚོ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་རེད། དེ་ནང་བཞིན་གྱི་མངའ་སྡེ་གཞུང་སྐུ་ཚབ་དེ་རྫོང་གཞུང་ཆགས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་སྐུ་ཚབ་དེ་ནང་སྲིད་ལས་ཁུངས་སྐུ་ཚབ་དེ་ས་གནས་འགོ་འཛིན་ཆགས་ཡོད་རེད། ས་གནས་འགོ་འཛིན་བར་དུ་ལ་ད་ཁོ་ཆོད་གན་བཞག་ཡ་དང་རིམ་པས་ཀྱི་ཅིག་བྱས་དུས་ཚོ་ཆོད་ཡ་ཆོད་དུས་ད་ཁོ་མི་མང་གི་རང་བཞིན་གྱི་ཁོ་དངོས་སུ་མགོ་ཚོས་དུས་ཁོ་རང་བཞིན་གྱི་མི་མང་ད་གིན་ལ་བློ་འཚབ་སྐྱེ་ཡ་དང་འདི་ཚང་མ་མེད་པ་ཆགས་ཡ་གི་གནས་བབ་དེ་ལ་གྱུར་བསྡད་དུས་ད་འདི་གི་རྒྱུས་མངའ་དེ་ཚང་མ་སོ་སོ་ལ་ཉམས་མྱོང་ཡོད་དང་དངོས་སུ་ཉམས་མྱོང་ལས་དོན་བྱེད་པའི་ཉམས་མྱོང་ཡོད་དུས་ད་མར་ཞུ་གས་ནས་ད་ཁོ་མཇུག་འབྲས་འགྲོ་ཅིག་མ་ཤེས། གཞན་པ་གནས་ཚུལ་མེད་དེ་དུས་བྱས་ཙང་མི་མང་ཚོའི་ངོས་ནས་བློ་བདེ་བོ་བྱས་ནས་ཞུ་ཆོག་གི་རེད་བསམ་པའི་སོ་སོ་གི་ཚོར་སྣང་ཡོད་དེ་ཞུ་ཡ་ཡིན། ལགས་སོ། ཨ་ནི་དཀོན་མཆོག་ལགས་ད་ལྟ་ཀུན་དགའ་ལགས་གསུངས་ནང་བཞིན་རེད། ད་མི་མང་གི་ས་ཆའི་དཀའ་ངལ་དང་འབྲེལ་བའི་ཐད་ནས་འགག་རྩ་དེ་ད་ལྟ་སེལ་ཡོད་ལབ་ནས་གསུངས་ཡིན་ཟེར་ནས་གསུངས་ཚར་ལ། ད་དེའི་ཐོག་ལ་ཡ་ཅིག་མ་འོངས་པ་ལ་ཡང་ཁྱེད་རང་ས་གནས་འགོ་འཛིན་ལ་འདེམས་ཐོན་བྱུང་སོང་ན་མཇུག་སྐྱོང་གནང་དགོས་ཡ་འདྲ་བོ་ག་རེ་ཟེར་གི་འདུག། ཡིན་སྤྱིར་བཏང་འདིར་དོ་ད་ལྟ་Forest Department གིས་ཡ་ཡི་གེ་བཏང་བཞག་རྒྱུ་ནང་ལ་Green Tribunal གིས་ཁོ་རང་ཚོ་ལ་ད་ལྟ་ཤིང་ནགས་ལས་ཁུངས་ལ་གལ་སྲིད་བོད་པ་འདི་གས་འདུག་བ་ནས་ཅིག་སྟོན་དགོས་ཁེལ་བ་ཡིན་ན་ཨ་ནི་ས་ཆ་གཞན་དག་ཞིག་སྤྲད་ས་ཡོད་པས་ལབ་ཤོར་བ་འདི་ལ་ཡང་ངེད་ཀྱི་གོ་ཐོས་བྱུང་ན་Forest Department ནས་སྤྲད་ས་མེད་འདྲ་བོ་ཞིག་བྱུང་ཡོད་ས་རེད། བྱས་ཙང་ད་ང་ཚོ་ད་ལྟ་ཆགས་ས་དེ་ད་རང་ཆགས་སྡོད་ར། ད་ནང་བཞིན་གྱི་ད་ང་ཚང་མས་མཁྱེན་གྱི་རེད། ད་ལྟ་རྒྱ་གར་གཞུང་གིས་ད་ལྟ་བོད་ལ་འཛིན་པའི་གི་སྲིད་བྱུས་ཤིག་ཡོད་རེད། ཨ་ནི་ཧི་མ་ཅལ་གཞུང་གིས་ད་ལྟ་བོད་ལ་འཛིན་པ་ང་ཚོ་ད་ལྟ་Relocation Policy་2015ཡིན་པ་2015འདི་ནང་ལོགས་ལ་སྤྱིར་བཏང་གི་ངེད་ཀྱི་ཆ་ཚང་ཞིག་ལྟ་ཡ་བྱུང་ངེས་མ་ནས་འདི་ནང་ལ་གསལ་པོ་ཞེ་པོ་བྲིས་ཡོད་རེད། ང་ཚོ་བོད་པ་དེ་གའི་ག་བ་གཞིས་ཆགས་ཡོད་ན་ད་རང་ལ་བཞག་དགོས་རེད་ཟེར་བ་ཡ། གལ་སྲིད་ཅིག་ས་གནས་གཞན་དག་ཅིག་ལ་གནས་སྤོས་བྱུང་དགོས་ཁེལ་ན་དེ་མི་ཀོར་ཊི་གི་ཁྲིམས་ཁང་གི་བཀའ་ཁྱབ་མེད་པ་ཅིག་ལ་གཞན་དག་ཅིག་གི་ཚོགས་པ་ནས་སྒེར་གྱི་ད་སྤེལ་ཡས་དེ་འདྲ་གང་ཡང་ཡོད་མ་རེད། ཁྲིམས་ཁང་གི་གལ་སྲིད་བཀའ་ཁྱབ་ཅིག་བྱུང་པ་ཡིན་པ་ཡིན་ན་སྤོ་དགོས་བྱུང་བ་ཡིན་ན་ཁོ་ཚོ་ལ་ས་ཆ་ཞིག་སྤྲད་དགོས་རེད་ལབ་ཤོར་བ། ས་ཆ་དེ་སྔར་ལས་ལྷག་ཆེ་སྤྲད་དགོས་རེད་ལབ་སྤྱིར་བཏང་དེ་གའི་ད་ཁྲིམས་མང་པོ་ཞིག་ནང་ལ་ཡོད་རེད་ད། བྱས་ཙང་ད་ལྟ་གོང་ལ་གསུངས་པ་ནང་བཞིན་རེད། ད་འདི་དཀའ་ངལ་དེ་དཀའ་ངལ་དཔེ་ཆེན་པོ་རེད། ད་ང་ཚོ་དེ་མི་ཚང་ཡི་གེ་18དཀའ་ངལ་དེ་ད་ད་ལྟ་གནས་སྟངས་དེ་ག་བ་སླེབས་མ་སླེབས་ལབ་དེ་ངས་ཀྱི་ཞེ་པོ་གསལ་པོ་ཞིག་ཤེས་ཀྱི་ཡོད་མ་རེད། ག་ཅི་ན་ད་ལྟ་ང་དམིགས་བསལ་གྱི་ད་ལྟ་ང་གཤམ་འོག་ལས་བྱེད་ཆགས་དུས་ཙམ་པ་གོང་ལ་ཡར་མར་ཕེབས་ཡ་ད་ཚང་མ་གོང་ལ་གནང་བསྡད་ཡོད་རེད། ད་ཡིན་པ་ན་ང་ཚོ་ངས་ད་གིན་གོང་ལ་ཞུས་པ་ནང་བཞིན་ས་གནས་འགོ་འཛིན་སུ་ཆགས་པ་ཡིན་ན་ཁོ་མི་མང་གི་དཀའ་ངལ་སེལ་གྱི་ཡིན་ལབ་ཡ་བཞེངས་དགོས་རེད། མི་མང་མགོ་སྐོར་བཏང་ཡ་བྱུང་ན་ང་ཚོ་ལངས་དགོས་མ་རེད་བ། བྱས་ཙང་ག་རེ་ཞིག་ལྷག་བསྡད་པ་ན་དེ་མཇུག་སྐྱོང་བྱས་དེ་དཔེ་གལ་ཆེན་པོ་རེད། ད་སོ་སོ་རང་ཉིད་འདྲ་བོ་ཞིག་གལ་སྲིད་ཐོབ་པ་ཡིན་པ་ཡིན་ན་མི་སྐུ་ངོ་རྩ་ནས་ལམ་སྟོན་ཞུ་ཡ་མང་པོ་ཡོད་རེད། སྐུ་ངོ་སྐུ་མཁྱེན་ད་དེ་གནས་སྟངས་ག་འདྲས་ག་འདྲས་རེད་པས་ཚུར་ལམ་སྟོན་ཞུས་སྐུ་ངོ་མཉམ་དུ་ད་ཅིག་ག་བ་འགྲོ་བྱུང་ན་དེ་གས་རེད་བསམ་གྱི་འདུག་སོ་སོ་ངོས་ནས། ལགས་སེ། ཨ་ནི་ད་ངའི་དྲི་བ་རྗེས་མ་དེ་དེ་ད་ཅིག་དཀོན་མཆོག་ལགས་ལྟ་བུ་ཡིན་ན་ས་གནས་འགོ་འཛིན་ལས་ཁུངས་ནང་རྒྱུན་རིང་པོ་ཕྱག་ལས་གནང་ཡོད་དུས་སྐབས་སུ་མང་ཚོགས་ཀྱི་ཁྲོད་ནས་ད་ཅིག་དཀའ་ངལ་ཞུ་ཡ་བྱུང་གི་རེད་བ། མང་ཤོས་འདྲ་བོ་ཅིག་ག་རེ་ཡོང་གི་ན། སྤྱིར་བཏང་འདི་རེད། ད་ས་གནས་ད་འགོ་འཛིན་ལས་ཁུངས་ལ་སོ་སོ་འགྲོ་ཡིན་ན་ལས་ཀ་ད་ལོ་4དང་ཕྱེད་ཀ་ལྷག་ལས་ཀ་བྱས་པ་རེད་བ། ད་འདི་ནང་ལོགས་ལ་མི་མང་གི་དཀའ་ངལ་དབྱེ་བ་ཕྱེ་དེ་ཅིག་ཁག་པོ་ཞེ་པོ་ཞིག་ཡོད་རེད། ཁ་ཤས་ན་མི་མང་ཁ་ཤས་ཁ་ཐུག་སྐུ་ངོ་རྩར་བཅར་མཁན་བཅར་དགོས་ཡ་དེ་འདྲས་ཡོད་རེད། གནས་སྟངས་དེ་གས་སྐུ་ངོ་གིས་ལམ་སྟོན་གནང་དགོས་ཡ་འདྲས་ཡོད་རེད། ཁ་ཤས་ད་མི་སྒེར་གཤམ་འོག་ལས་བྱེད་ལ་ཅིག་སྐད་ཆ་དྲིས་བྱས་ཡང་ལས་ཀ་མང་པོ་ཅིག་དཀའ་ངལ་སེལ་ཡ་དེ་འདྲས་ཡོད་རེད། ད་ང་རང་གི་འདས་པའི་གི་ལོ་4དང་ཕྱེད་ཀ་ནང་ལོགས་ལ། མི་མང་གི་དཀའ་ངལ་ཆེ་ཤོས་དེ་ད་དུ་བ་ལ་ཡིག་ཆ་གི་དཀའ་ངལ་ཞིག་ལབ་རོགས། ད་ཡིག་ཆ་གི་གཅིག་གཅིག་འགྲིག་མི་འདུག་གཉིས་གཉིས་འགྲིག་མི་འདུག་ལབ། ད་དེ་གས་ང་ཚོའི་གི་ད་མི་མང་གི་དཀའ་ངལ་བྱས་ཙང་ངས་ག་བསམ་གི་འདུག་ན་འདི་གས་ངས་ནས་ང་ཚོ་མི་མང་ལ་ཁ་ལོ་ལམ་སྟོན་ཡག་པོ་བྱས་ན། ཡིག་ཆ་འདི་འདྲ་འདི་འདྲ་བཟོས་ལ་འདི་འདྲ་འདི་འདྲ་དགོས་འདུག་ད་ལབ་འདི་ཅིག་ཡ་གསལ་ཐག་ཆོད་ཞུས་ན་ཁ་ཆེ་མང་པོ་ཞེ་པོ་ཞིག་ད་ལྟའི་ཧ་གོ་གི་མ་རེད། འདི་ག་ཕྱི་ལོགས་མི་གི་ལབ་རྒྱུ་དེ་མང་ང་ཉན་རོགས། མཚམས་མཚམས་ཆོ་མེད་རྒྱུ་དེ་ནས་ས་གནས་འགོ་འཛིན་ལས་ཁུངས་ནས་རྒྱབ་གཉེར་ལེན་ཕ་གིའི་རྒྱ་གར་ལས་ཁུངས་འགྲོ་དུས་རྒྱབ་གཉེར་བེད་སྤྱོད་དགོས་ར་ཡོད་མ་རེད། ད་ག་ཅི་ནས་གླེང་ཡ་ལབ་དུས་རོགས་པ་ཅིག་གིས་གླེང་དགོས་ལབ་ཡི་འདུག་ལབ་ཡ་དེ་འདྲ་ཡོད་རེད་བ། དེ་གས་ངས་མི་མང་ལ་ངས་ནས་གསལ་པོ་ཡག་པོ་ཞིག་ལབ་ན་ཡིག་ཆ་དེ་འདྲས་བཟོ་དུས་དེ་འདྲས་ཞིག་དགོས་རེད་ད་ལབ་ཡ་ཤོར་ར། དེ་གས་ངས་ཀྱི་ང་རང་ད་ལོ་4་དང་ཕྱེད་ཀ་ནང་ལོགས་ལ་དཀའ་ངལ་ཆེ་ཤོས་འོ་དེ་འདྲ་རོ་ཞིག་མཐོང་གི་འདུག་དཀའ་ངལ་སྤྱིར་བཏང་ཚང་མ་རོ་ཅིག་རེད། ད་དཔེ་བཞག་ན་ད་ལྟ་གོང་དུ་ངེད་ཀྱི་ལས་བྱེད་ཕྱག་རོགས་ད་ལྟ་དཀོན་མཆོག་མི་མང་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་སྤྱིར་བཏང་གཤམ་འོག་གི་དཀའ་ངལ་དེ་འབད་ནས་ངའི་རྩ་ལ་ཡོང་ཡ་ཡོད་རེད། ཁོ་ད་གནད་དོན་གལ་ཆེ་དུས་ད་དེ་བས་ཀྱང་ངའི་རྩ་ལ་ཡོང་དགོས་ག་དུས་ཡོང་དགོས་ཡ་དེ་ཡོད་ཡིན་པ་ཅིག་དུས་ད་གནད་དོན་ཚང་མ་རོ་ཅིག་ནང་ལོགས་ལ་ད་མང་ཤོས་ཅིག་ག་རེ་ཡོང་བསྡད་ཡོད་ལབ་ན་ད་ང་ཚོ་ཅིག་ཉམ་ཐག་དང་འབྲེལ་བ་ཡོད་པའི་གི་དཔེ་བཞག་ན་དཀའ་ངལ་ཞིག་ཡོད་ར། ད་ཅིག་ཉམ་ཐག་ཐོབ་ཐང་ཞུས་ཏེ་ད་སྤུ་གུ་སློབ་ཡོན་ད་ཉམ་ཐག་ནང་ལ་སྡེ་ཚན་མང་པོ་ཆགས་འདུག་ག་སྤུ་གུ་སློབ་ཡོན་ཕྱེད་ཆག་ཞུ་ཡ་ད་ནི་ལ་སོགས་པ་ཅིག་མང་པོ་ཅིག་དཀའ་ངལ་ཞུས་ཏེ་དེ་ཁོ་ཡོད་ད་ཁོ་མང་ཤོས་ད་ང་ཚོ་མང་ཤོས་རོ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ད་དེ་མིན་ཁོ་ད་ལྟའི་ཆ་ལ་ང་ཚོ་བཞུགས་སྒར་རྡ་རམ་ས་ལ་ཁུལ་ལ་བོད་པའི་བརྒྱ་ཆ་མ་སོང་ནས་མང་ང་དེ་ཧ་ལམ་ད་ཁོ་ཁང་གླ་གཡར་བྱས་བསྡད་བསྡད་མཁན་གྱི་གནས་བབ་ཆགས་བསྡད་དུས་ཁང་པའི་རྙོག་དྲ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ད་ཡུལ་མིའི་ཁང་བདག་དང་འབྲེལ་བའི་ཐོག་ནས་རེད། དེ་ནས་བོད་པ་ནང་ཁུལ་གྱི་ཁང་བདག་དང་ཁང་གླ་གཡར་བྱས་བསྡད་བསྡད་མཁན་དང་དེ་འདྲའི་གི་དཀའ་ངལ་ཅིག་ད་ཡོད་བསྡད་པ་འདྲ་ཅིག་རེད། ཡོད་བསྡད་པ་ཡིན་དུས་ད་ཁོ་ད་གིན་ནམ་རྒྱུན་ནས་རྒྱལ་བའི་དགོངས་པ་གཞིར་བཟུང་གི་གནད་འགག་ཆེ་ཤོས་ཅིག་ཡུལ་མི་མཉམ་དུ་མཐུན་སྒྲིལ་བྱེད་དགོས་དེ་གལ་ཆེ་ཤོས་ཡིན་པ་ཅིག་ན། ད་ལྟ་ས་གནས་འགོ་འཛིན་གྱི་ལས་འགན་ནང་ལས་འགན་གལ་ཆེ་ཤོས་ཡིན་པ་ཡིན་དུས་ད་འདིའི་སྐབས་ལ་སོ་སོའི་ངོས་ནས་ད་ནན་པོ་དེ་བོ་བྱེད་ད་གལ་ཆེན་པོ་བརྩི་ཡས་དང་ད་དཔེ་བཞིན་དཀའ་ངལ་ནང་ནས་དཀའ་ངལ་དེ་གལ་ཆེ་བརྩི་ཡས་ཅིག་ད་སོ་སོའི་ངོས་ནས་ཤུགས་རྒྱག་ནས་འགྲོ་བསྡད་ཀྱི་ཡོད་ད་ནམ་རྒྱུན་ནས། ལགས་སེ། ད་ལྟ་ནི་སྐུ་ངོ་ལགས་གསུངས་ནང་བཞིན་རེད། ཅིག་ཉམ་ཐག་གི་དཀའ་ངལ་དེ་ཞུ་མཁན་མང་པོ་ཞིག་འདུག་ལགས། ད་ང་ཚོས་འདས་པའི་གི་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་དུས་ཚོད་ཐེམ་སྤང་གི་དུས་ཚོད་དེ་ལ་ཡ་ད་ས་གནས་མང་པོ་ཅིག་ལ་ཉམ་ཐག་གི་དཀའ་ངལ་ཤུགས་ཆེན་པོ་བྱུང་ཡོད་རེད། དམིགས་བསལ་གྱི་རྡ་རམ་ས་ལ་ནང་ལོགས་ལ་ཡ་དེ་འདྲའི་གི་ད་ཅིག་ཟས་འཐུང་ཡས་ཀྱི་དཀའ་ངལ་འཕྲད་བསྡད་པ་དང་དཔལ་འབྱོར་དཀའ་ངལ་འཕྲད་བསྡད་པ་དེ་འདྲའི་མང་པོ་ཅིག་བྱུང་ཡོད་རེད་བ་ལ། དེ་འདྲའི་འདུག་སྐབས་སུ་ད་ཅིག་མ་འོངས་པ་ལ་ཡ་ཉམ་ཐག་དེ་གའི་དེ་ད་ད་ལྟའི་བཀའ་ཤག་གི་ངོས་ནས་རྟོག་ཞིབ་གནང་གི་ཡིན་གསུང་གི་རེད། དེ་འདྲའི་འདུག་སྐབས་སུ་རྟོག་ཞིབ་གནང་སྟངས་དེ་ག་འདྲས་འདྲ་བོ་ཞིག་གནང་ས་རེད། ད་མ་འོངས་པ་ལ་ད་ལྟ་ཡོད་བཞིན་པ་དེར་འདི་ལས་ལྷག་ག་བྱས་ག་རེ་ཞུ་ལབ་ན། ད་ད་ལྟ་ཉེ་ཆར་རང་དེ་གནང་ཟིན་པ་སོང་ཙང་ད་འདི་ལ་གཞི་བཞག་པའི་ཐོག་ནས་མ་འོངས་པ་ད་ག་རང་ལ་གཞི་བཞག་པའི་ཐོག་ནས་ད་ང་ཚོ་འདི་མིག་དཔེ་འདི་ལ་ལྟ་བའི་ཐོག་ནས་ད་མ་འོངས་པ་འདི་འདྲའི་འདྲ་བོ་ཅིག་གནང་ན་ག་འདྲ་འདུག་ལབ་དང་འདས་པའི་གནང་རྒྱུ་འདས་པའི་གནང་སྟངས་དེ་བས་ལོགས་ཀ་འདྲ་བོ་ཆགས་བསྡད་ཡོད་རེད། གང་ལབ་ན་ཁོ་ས་གནས་རང་གི་གནང་ས་གནས་རང་གི་གནང་དེ་དབུས་ལ་ཡར་སྙན་སེང་ཞུས་ནས་དབུས་ཀྱི་ད་ཁོ་མཐའ་མའི་སྡོམ་འདྲ་བོ་ཅིག་བྱས་ནས་འགྲོ་བསྡད་དུས་ད་རིང་དབུས་དངོས་སུ་མར་ཕེབས་བྱས་འདུག་ཞིབ་འཇུག་གནང་བའི་སྐབས་ལ་སོ་སོ་འདྲ་བོ་བྱས་ན་འོ་འདི་གནད་འགག་དང་ཚོར་བ་ཞེ་པོ་ཆེན་པོ་བཏོན་པས། ད་རིང་བཀའ་ཤག་དེའི་ངོས་ནས་དམིགས་བསལ་གྱི་འགན་འཁྲི་བཞེས་པའི་ཐོག་ནས་འདི་མ་གཞི་རིམ་རང་གི་ཐོག་ནས་འགན་འཁྲི་བཞེས་པའི་ཐོག་ནས་འདི་ས་གནས་ས་ཐོག་དང་འབྲེལ་བ་ཡོད་པའི་ས་གནས་འགོ་འཛིན་ལས་ཁུངས་ཀྱི་འགོ་འཛིན་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་རེད། ས་གནས་འབྲེལ་ཡོད་ས་གནས་འགོ་འཛིན་ལས་ཁུངས་མཉམ་དུ་འདུག་ཕྱག་ལས་གནང་བའི་ཐོག་ནས་དེ་བྱེད་དུས་སོ་སོ་འདྲ་བོ་བྱས་ན་ད་ལྟའི་ཆ་ལ་ད་ཁོ་ད་ཉམ་ཐག་ཞིབ་འཇུག་མ་བྱུང་ན་ཚད་དུ་མ་སོང་ན་ཡག་པོ་འདྲ་བོ་ཞིག་བྱུང་སོང་བསམ་བསམ་འདྲ་བྱུང་སོང་། ད་ནས་མ་འོངས་པ་ལ་འདི་ལས་ལྷག་ག་གནང་ཡ་ཏན་ཏན་ཡོད་རེད་བསམ་གྱི་ཡོད། དཀོན་མཆོག་ལགས་ཡིན། ད་ད་ལྟ་ཉམ་ཐག་དང་འབྲེལ་བའི་ཐོག་ནས་སྤྱིར་བཏང་གི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདས་པའི་ལོ་ནང་ལོགས་ལ་དཀའ་ངལ་མི་ཉུང་བ་ཞིག་འཕྲད་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ད་ཅིག་མཚམས་མཚམས་ཡང་སྒྲིག་འཛུགས་ཀྱི་ངོས་ནས་ཉམ་ཐག་དང་བཞེངས་ཕྱོགས་བྱུང་དགོས་རེད། མཚམས་མཚམས་མ་མཐུན་པ་དེ་འདྲ་ཡོང་གི་འདུག་དཔེར་ན་ཆ་བཞག་པ་ན་དེ་སྔོན་ལ་ཡང་ང་ཚོའི་གི་ད་ལས་རིམ་ཅིག་བཟོས་པ་རེད། ཉམ་ཐག་དེ་གའི་དེ་ལ་ཡ་ད་ཅིག་སྦྱིན་པ་བཏང་མཁན་དེ་ཚོ་གིས་སྦྱིན་པ་བཏང་གི་འདུག་ལབ་ནས་ལས་རིམ་ཞིག་བཟོས་རེད། རྗེས་ལ་ཡང་ལས་རིམ་དེ་གི་མཇུག་སྐྱོང་དང་འབྲེལ་བྱས་ནས་སྦྱིན་པ་བཏང་མཁན་ཚང་མ་ལ་ཡང་ཉམ་ཐག་དེ་གི་ཐུགས་རྗེ་གནང་ལབ་ཀྱི་འདུག་ལབ་ནས་དེ་འདྲའི་གི་བརྙན་ཐུང་བཟོས་པའི་རྒྱུ་མཚན་ལ་བརྟེན་ནས་ཉམ་ཐག་མང་པོ་ཅིག་ལ་དེ་སྐབས་དེའི་དུས་སུ་དཀའ་ངལ་འཕྲད་པ་དེ་འདྲ་བྱུང་ཡོད་རེད། དེ་འདྲའི་དུས་སྐབས་སུ་འཛིན་སྐྱོང་གི་ངོས་ནས་སྟངས་འཛིན་ག་འདྲས་ཅིག་གནང་དགོས་ཡ་ཅིག་ཟེར་གྱི་འདུག་ཨ་ནི་ཅིག་ཁྱེད་རང་ས་གནས་འགོ་འཛིན་ལ་ཡ་འོས་འདེམས་བྱུང་སོང་བ་ཡིན་ན་ཨ་ནི་ག་འདྲས་ཅིག་གནང་ས་རེད། ད་ང་ལོ་4་དང་ཕྱེད་ཀ་གི་ངེད་ཀྱི་ལས་གནས་དེ་ཁོ་རང་ལས་ཀ་གི་ངོ་བོ་དེ་ཁོ་རང་རོགས་ཚོགས་ཀྱི་དྲུང་ཡིག་དང་ཨ་ནི་ཉམ་ཐག་གི་འགན་འཛིན་ཆགས་བསྡད་ཡོད་རེད། ད་དམིགས་བསལ་གྱི་ད་ཉམ་ཐག་གི་འབྲེལ་ཡོད་ལས་བྱེད་དེ་ས་གནས་ག་ཅིག་དེ་ང་ཆགས་བསྡད་ཡོད་རེད། སྤྱིར་བཏང་ང་རང་ཚོའི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཕལ་ཆེར་ངས་ལོ་དེ་ཏག་ཏག་ཞིག་དྲན་གྱི་མི་འདུག་ལོ་4་4་ནང་ལོགས་ལ་ཨ་ནི་ས་གནས་ཚང་མ་ལ་ཡང་ཉམ་ཐག་ཞིབ་འཇུག་ཅིག་ཕེབས་ཀྱི་ཡོད་རེད། ད་ལྟ་ནང་བཞིན་གྲོས་གསུམ་གྱི་ད་འབྲེལ་ཡོད་ལས་བྱེད་ང་རང་ཚོ་ཡོད་རེད་བ། ནང་སྲིད་རེད་དང་ནང་བཞིན་ཤེས་རིག་རེད་འཕྲོད་བསྟེན་རེད་དེ་གས་ཞིག་ཕེབས་ཀྱི་ཡོད་རེད། ང་ཚོ་ད་ལྟ་སྐུ་ངོ་ལགས་གསུངས་པ་ནང་བཞིན་ང་ཚོ་རྡ་རམ་ས་ལ་ད་ཁ་སང་ཉེ་ཆར་གྲུབ་ཚར་ས་ཞིག་རེད། ང་ཚོ་འདི་གའི་མི་ཁོ་རང་ཚོའི་དབུས་ཀྱི་ལས་བྱེད་གསུམ་མཉམ་དུ་ཨ་ནི་ང་རང་བྱས་ཨ་ད་ནང་བཞིན་ང་ཚོ་འཕྲོད་བསྟེན་དང་འབྲེལ་བའི་སྐོར་གྱི་ལས་བྱེད་བྱས་རྒྱ་དགོན་དེ་ང་ཚོ་མི་ཚང་རེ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 འི་ནང་ལ་འགྲོ་རེད། ཕལ་ཆེར་ང་ཚོ་ཉི་མ་4་འགོར་རེད། རྡ་རམ་ས་ལ་ལ་དེ་དུས་སྐབས་སུ་ཉམ་ཐག་བརྒྱ་དང་ག་ཚོད་རེ་ཅིག་ཡོད་རེད། ད་ང་ཚོ་མི་རེ་རེ་རེ་ནང་ལ་འགྲོ་བྱས་ད་སྔས་མ་དཀའ་ངལ་ཡོད་རྒྱུ་དེ་ག་ཡང་གནས་སྟངས་ཡག་རུ་འགྲོ་རྒྱུ་དེ་ཚོ་ལ་ཡང་ཞུ་མི་ནས་ཡང་ཞིབ་འཇུག་ག་རེ་བྱེད་དགོས་ཡོད་མེད་ལས་ཞོར་བ་ཡང་ཁ་ཤས་ཉམ་ཐག་ན་མེད་པ་བྱས་ང་ཚོའི་གི་གོ་བྱས་ནང་ལ་ཕྱིན་བྱས་དངོས་གནས་ཀྱི་དཀའ་ངལ་ཅན་འདི་འདྲས་ལ་ཡང་ལས་ཁུངས་ལ་སླེབས་སྙན་ཞུ་ཁོ་རང་ད་འགྲོ་སྟངས་འགྲོ་ལུགས་ཅིག་ཡོད་རེད། ཁོ་སྙན་ཞུ་རྒྱག་ཡ་རེད། ད་ག་ནང་བཞིན་ང་ཚོའི་འདི་ནས་མ་སྐུ་ངོ་གི་རྒྱ་མི་ད་མཚན་རྟགས་དང་སྐྱོན་བྱས་མ་བསྐུར་ཡས་ད་འདི་གས་བྱས་ང་ཚོ་ག་ལ་གང་འཚམ་གྱིས་གྲུབ་ཚར་བ་རེད། ད་དངོས་ཡོད་ཀྱི་ཉམ་ཐག་ཡིན་པ་ཡིན་ན་དེ་བདག་པོ་རྒྱག་ཡ་དེ་སྒྲིག་འཛུགས་ཀྱི་ལས་འགན་གཙོ་བོ་རེད། ག་དུས་ན་སྐུ་མདུན་གྱི་བཀའ་སློབ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ག་དུས་ན་བཀའ་ཕེབས་འདུག་ཉམ་ཐག་དང་སློབ་ཕྲུག་དང་ཨ་ནི་གྲྭ་བཙུན་དང་དེ་གས་ཅིག་ལྷག་མ་བཅུག་པ་ལ་དེ་སྐྱབས་མགོན་རིན་པོ་ཆེ་ག་དུས་ན་གསུངས་བསྡད་ཀྱི་ཡོད་རེད། བྱས་ཙང་སོ་སོ་ཡིན་པ་ཡིན་ན་འདས་པའི་གི་ལོ་ཞིག་ནང་ཧུར་ཐག་པ་ཐག་བྱས་བཞག་ཡོད་ཉམ་ཐག་སྐོར་ལ། ད་ཡིན་པ་ན་ཁ་ཤས་ཡང་ སྤྱི་ཚོགས་ནང་ལོགས་ལ་ཉམ་ཐག་རྫུན་མ་ལབ་མཁན་དེ་འདྲས་ཅིག་ཡང་ཅིག་ཁ་ལོ་ད་སྐད་ཆ་དེ་འདྲས་ཁྱབ་བསྡད་རྒྱུ་འདྲ་ཡོད་རེད། ད་ཡིན་པ་ནས་མི་ང་ཚོའི་གི་ས་གནས་འགོ་འཛིན་ལས་ཁུངས་རེད། ད་ནང་བཞིན་སྒྲིག་འཛུགས་ཀྱི་ལས་ང་ཚོའི་གི་མི་གཅིག་ཉམ་ཐག་རྫུན་མ་ཡིན་མིན་ལབ་ཡ་དེ་ཚོ་ང་ཚོ་རྒྱབ་ལྗོངས་ཡག་པོ་ཞིག་ཧ་མ་གོ་ན་འགྲིག་མ་རེད་བ། ཁོ་མ་ཡང་མིའི་སྐད་ཆ་གོ་བསམ་ན་ཁྱེད་རང་ཉམ་ཐག་ནས་མར་ཐོན་དགོས་རེད་ལབ་འགྲིག་གི་མ་རེད་བ། བྱས་ཙང་ང་ཚོ་ཞིབ་འཇུག་ཡག་པོ་ཞིག་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག། ད་ཅིག་ང་རང་ཚོ་རྡ་རམ་ས་ལ་གི་བདེ་དོན་དང་འབྲེལ་བྱས་ནས་སྤྱི་ཚོགས་ནང་ལ་གླེང་སློང་ཤུགས་ཆེན་པོ་བྱུང་ས་གཅིག་དེ་རྡ་རམ་ས་ལ་གི་གད་སྙིགས་དེ་ཆགས་འདུག་ར། ད་དཔེར་ན་ཆ་བཞག་པ་ན་འདས་པའི་གྲོས་ཚོགས་ནང་ལོགས་ལ་ཡ་ད་གངས་སྐྱིད་ཀྱི་ར་བའི་ནང་ལོགས་ལ་ཡ་རྒྱལ་སྒོ་ནས་འཛུལ་མ་ཐག་གད་སྙིགས་ཀྱིས་ཕེབས་བསུ་ཞུ་གི་འདུག་ལབ་ནས་ད་ཅིག་གྲོས་ཚོགས་ནང་གླེང་སློང་ཤུགས་ཆེན་པོ་བྱུང་སོང་། བྱུང་རེད། དེ་བྱས་ལ་ཡ་ད་ཅིག་མྱུར་པོ་ཅིག་དང་མགྱོགས་པོ་ཅིག་གི་ཐོག་ནས་གངས་སྐྱིད་ཀྱི་གད་སྙིགས་ཀྱི་གནད་དོན་དེ་སེལ་བ་འདྲ་པོ་ཆགས་སོང་། ད་ལྟ་ད་ཡིན་ན་ཡང་ད་དུང་མེག་ལོར་གྱི་ད་ཅིག་སྤྱི་སྤྱོད་རླངས་འཁོར་འབབ་ཚུགས་རེད། ད་ནང་བཞིན་རྒྱལ་བ་རིན་པོ་ཆེའི་ཕོ་བྲང་གི་ཉེ་འགྲམ་ལ་རེད། དེ་ག་ལ་ད་དུང་ཡིན་ན་ཡང་གད་སྙིགས་ཀྱི་གནས་སྟངས་དེ་ལྷག་བསྡད་དང་མུ་མཐུད་ད་དེ་འདུག་ལྷག་བསྡད་ཡ་དེ་ག་རེ་བྱས་ནས་ལྷག་པ་ཡིན་ན། འདི་སྤྱིར་བཏང་འདི་རེད་བ། ད་ང་ཚོ་གངས་སྐྱིད་ཀྱི་སྔོན་མ་རྒྱལ་སྒོ་གི་འགྲམ་སྐོར་ལ་གད་སྙིགས་གཡུག་ཡས་དེ་ད་དཔེ་བཙོག་པོ་ཞེ་པོ་ཞིག་རེད། ད་ག་ནང་བཞིན་དེའི་སྔོན་ལ་ང་ཚོ་ད་ལྟ་གཙུག་ལག་ཁང་རང་གི་ད་ལྟ་བའི་ཊེག་སི་སི་ཊེན་ཌི་ད་ག་རང་ལ་གད་སྙིགས་གཡུག་ས་ཞིག་ད་དེའི་ཕྱིས་སུ་མར་མེད་པ་བཟོས། ད་ག་ནང་བཞིན་ད་ལྟ་གངས་སྐྱིད་ད་ཉེ་ཆར་རང་སྐུ་ངོ་ཀུན་དགའ་ལགས་ཀྱི་སྐབས་སུ་ད་དཔེ་གཙང་ཐག་ཆོད་ཅིག་བཟོས་བཞག་རེད་བ། ད་ག་ནང་བཞིན་ད་ལྟ་93འགྲམ་དེ་ལ་གད་སྙིགས་གཡུག་ས་ཅིག་ཡོད་རེད། ཨ་ནི་ཕ་གིའི་ད་ལྟ་གླིང་སྐོར་གྱི་ལམ་ཁ་དེ་ལ་ཅིག་འགྲོ་ས་ཞིག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་དེ་མེག་ལོར་གྱི་ཕ་གིའི་བྷ་སི་མོ་ཊ་བཞག་ས་དེའི་འགྲམ་དེ་ལ། ད་འདི་གའི་ཚང་མ་སྤྱིར་བཏང་ངས་ཐབས་ལམ་མེད་པ་ཅིག་ད་མ་རེད་བསམ་གྱི་འདུག་ར། ད་ཅིག་ག་འདྲས་ཤིག་ཐབས་ཤེས་བཏང་བ་ཡིན་ན་ར། ད་གལ་སྲིད་སོ་སོ་ར་བ་ཡིན་ན་འགན་ཞིག་བསྐུར་བ་ཡིན་ན་མི་འདུག་བ་ལ། ད་རྒྱ་གར་གྱི་གྲོང་སྡེ་ལས་ཁུངས་ཡིན་པ་ཡིན་ན་རེད། ད་ལས་ཁུངས་ག་འདྲས་ཤིག་མཉམ་དུ་འབྲེལ་བ་བྱེད་དགོས་བྱུང་ན་འབྲེལ་བ་བྱས་བྱས་གང་ལྟར་ཅིག་ལམ་ཁ་ཞིག་ད་ཏན་ཏན་ཡོད་རེད་བསམ་གྱི་འདུག་ར། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་ལྟའི་ཆ་ལ་རྒྱལ་སྤྱིས་གཙོས་པའི་གི་ད་རྒྱ་གར་ནང་མི་སྣ་མང་པོ་ཅིག་ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཕེབས་ཙང་ཕྱི་ལོགས་ཕེབས་མ་ཐུབ་དུས་ཕྱི་ལོགས་ཚུར་ཡོང་ཡ་གི་གོ་སྐབས་ཅིག་ད་དེ་བཞུགས་སྒར་ཁུལ་ལ་བཅར་ཡ་གི་གོ་སྐབས་ཅིག་བྱུང་སྡོད་དུས། ད་ངས་འདྲ་བོ་ཞིག་དུས་ཡུན་འདི་སྐབས་ལ་ད་དུས་ཡུན་འདི་སྐབས་ལ་བྱུང་མང་ཆེ་བྱུང་བ་སོང་ཙང་། དེ་འདི་འདྲའི་གི་གནས་སྟངས་ཐོག་ནས་སོ་སོ་འདྲ་བོ་བྱས་ན་རྒྱལ་བ་རིན་པོ་ཆེ་གཟིམ་ཆུང་མཇལ་ཁ་སྟབས་བསྟུན་བྱས་ན་དབུས་བོད་མིའི་སྒྲིག་འཛུགས་ལྟེ་གནས་དང་དེ་འདྲའི་སྡེ་ཚན་ཆེ་ཁག་དེ་ཚོ་ལ་འཕྲད་ཡ་གི་གོ་སྐབས་ཅིག་ཡོད་དུས། ད་བྱས་ཙང་ད་གིན་ཞུས་ནང་བཞིན་རེད། གངས་ཅན་སྐྱིད་གཤོངས་ཡར་འཛུལ་བ་དང་རྒྱལ་སྒོ་ཐོན་དུས་ཆུ་དུས་ཡར་ཕེབས་སྐྱེལ་ཞུ་ཡའི་སྐོར་གད་སྙིགས་ཕེབས་སྐྱེལ་ཞུ་ཡོད་ན། ད་བོད་མིའི་སྒྲིག་འཛུགས་ལྟེ་གནས་དེ་ད་གལ་ཆེ་ཤོས་ཆགས་བསྡད་དགོས་སོང་ཙང་། དེ་ལྟེ་གནས་ཀྱི་འགོ་བཙུགས་ས་ཁོ་རང་འདི་འདྲའི་ཆགས་བསྡད་དགོས་ན་ཁོ་ལན་པོ་འཚམ་པོ་མི་འདུག་ཟེར་ལབ་ནས། ད་ཁོ་ད་རིང་དང་ཐོག་དེ་ལ་ཨ་ནི་ཕ་གིའི་གངས་ཅན་སྐྱིད་གཤོངས་ཁྱོན་ཡོངས་ནང་ལོགས་ལ་ད་ལས་གཞི་དེ་ད་མྱུར་དུ་མྱུར་པོ་ཐོག་ནས་འདུག་བྱེད་དགོས་ཀྱི་འདུག་ཟེར་ལབ་ནས། དཔལ་ལྡན་འཕྲོད་བསྟེན་ལས་ཁུངས་བརྒྱུད་བྱས་འཕྲོད་བསྟེན་སྐུ་ངོ་དྲུང་ཆེ་མཆོག་གིས་ད་དགོངས་པ་ཆེ་བཞེས་ཐོག་ནས་འདུག་ཡ་བཀའ་ཤག་ལ་སྙན་སེང་ཞུས། བཀའ་ཤག་གིས་དགོངས་པ་ཆེ་བཞེས་རང་གི་ཐོག་ནས་འདུག་གྲོས་ཚོགས་ལ་མར་སྙན་སེང་ཞུས་ཏེ། ད་ལྟའི་ཆ་ལ་ད་ཕྱག་དངུལ་ཡོངས་རྫོགས་ཕྱག་དངུལ་མང་ང་དེ་ད་བརྒྱ་ཆ་མང་ང་དེ་དབུས་རང་གནང་གི་ཡོད་རེད་དེ། ས་གནས་ནས་སྒྲུབ་དགོས་ཁ་ཤས་ཅིག་ཡོད་རེད་དེ། ཡིན་པ་ནས་ལས་དོན་འདི་གི་རྐང་འགན་བཞེས་མཁན་དང་རྐང་འདིའི་བསམ་ཚུལ་ད་འདི་ག་ལ་ཤུགས་རྒྱག་མཁན་དེ་ད་གི་ཉི་མ་ཉི་མ་ལས་དོན་འདི་ག་ལ་ལས་དོན་བྱེད་བསྡད་མཁན་དེ་ས་གནས་འགོ་འཛིན་ཆགས་བསྡད་ཀྱི་ཡོད་དང་། ས་གནས་འགོ་འཛིན་གྱི་ད་ཁོར་ཡུག་ཚན་པ་དེ་ཆགས་བསྡད་ཀྱི་ཡོད་དང་། འདི་ནང་བཞིན་གྱི་ད་ཁོ་རིམ་པས་བྱས་ནས་ད་དཔེ་བྱས་ན་ད་གིན་རེད། ད་ལྟ་ཕོ་བྲང་གི་ཉེ་འགྲམ་རེད། དེ་ནང་བཞིན་གྱི་ཡ་གི་དེ་ཚང་མ་ད་ལྟའི་ཆ་ལ་གྲོང་སྡེ་ལས་ཁུངས་ཀྱི་སྔོན་མ་དེ་དུས་ཚོད་ཅིག་ལ་ས་གནས་འགོ་འཛིན་ལ་སྦོག་མ་དེ་ཚང་མ་ཡོད་རེད། ད་ད་ལྟའི་ཆ་ལ་སྦོག་མ་དེ་ཚོ་མེད་པའི་རྐྱེན་གྱིས་ཁོ་ཁ་ཐུག་བྱེད་ཡ་གི་དབང་ཚད་དང་དཔེ་བྱས་ན་འདི་ཁ་ཐུག་བྱེད་ཡ་གི་དབང་ཚད་དེ་འདྲ་ག་ཡོད་མ་རེད་དེ། ཡིན་ནའི་གི་བཞུགས་སྒར་རྡ་རམ་ས་ལའི་ཁོར་ཡུག་ཡིན་པ་དང་རྒྱལ་བ་རིན་པོ་ཆེ་གི་དཀྱིལ་འཁོར་ལ་འདི་གད་སྙིགས་དེ་ཚོ་ཡོད་དུས་དེ་ལ་གཙང་མ་བཟོ་ཡ་ད་གིན་ཞུས་ནང་བཞིན་ད་ང་ཚོ་མི་མང་ཚང་མ་འགན་ཡོད་རེད། ས་གནས་འགོ་འཛིན་ལས་ཁུངས་ཀྱི་སྔ་ཕྱི་བར་གསུམ་བྱས་ཡོད་རེད། ད་ལྟའི་གི་ཆ་ལ་གཞུང་མངའ་སྡེ་རྩ་ནས་ཅིག་རག་གི་ཡོད་མེད་ལ་མ་ལྟོས་པ་མུ་མཐུད་ནས་ཞུ་བཞིན་པ་རེད། ད་ལྟའི་མ་འོངས་པ་ལ་ད་གིན་ནང་བཞིན་ཁོ་ད་རིང་གངས་ཅན་སྐྱིད་གཤོངས་ཡག་པོ་ཆགས་པ་ནང་བཞིན་སང་ཉིན་དེ་འདྲ་ཡང་ཕྱིར་རིམ་པས་བྱས་ནས་རྒྱ་སྐྱེད་བཏང་བྱས་འགྲོ་ཡ་གི་འཆར་གཞི་ཅིག་ཏན་ཏན་ཡོད། ཡོད་ནང་བཞིན་ད་ལྟའི་གྲོང་སྡེ་ལས་ཁུངས་ཀྱི་མ་གི་གི་ད་འབྲེལ་ཡོད་གནད་ཡོད་དཔོན་པོ་ཚང་མ་འབྲེལ་བ་སོ་སོ་ཡག་ཐག་ཆོད་ཡོད་པ་སོང་ཙང་ཡག་ཡོད་པའི་རྐྱེན་གྱིས་ད་ད་ལྟའི་ཆ་ལ་རིམ་པ་མང་པོ་ཅིག་འདུག་རིམ་པས་ཀྱི་ཡར་རྒྱས་འགྲོ་འདུག་ཡོད། ད་གིན་ཞུས་ནང་བཞིན་གྱི་སོ་སོ་འདི་ཚང་མ་ལས་དོན་འདི་ཚང་མ་བྱས་ཚང་མ་དུས་ཚོད་ཐུང་ཐུང་ཞིག་ནང་ལ་ད་བྱས་པ་སོང་ཙང་མང་ང་དེ་ད་གིན་ཞུས་ནང་བཞིན་ཏོག་དབྱིབས་རང་ལ་ཐིམ་པ་རེད། དུས་ད་ད་ལྟའི་གི་ལོ་གསུམ་འདི་ནང་ལ་མུ་མཐུད་ནས་ད་ལྟ་འདི་ལ་རྒྱ་སྐྱེད་བཏང་ཡ་གི་འཆར་གཞི་རོགས་ཅིག་སོ་སོའི་བང་དུ་གཉེར་ནས་ཡོད་ཟེར་དུ་ཞུ་ཡིན། ལགས་སོ། དེ་ནས་དཀོན་མཆོག་ལགས་ལ་ཡིན་ད། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་བྱས། ས་གནས་འགོ་འཛིན་གྱི་ལས་རིགས་ལས་འགན་གྱི་ཁྲོད་ནས་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་རེད། སྤྱི་ཚོགས་བདེ་དོན་རེད། ད་ནང་བཞིན་སྒྲིག་འཛུགས་དང་ཡུལ་མིའི་བར་གྱི་འབྲེལ་ལམ་ལྟ་བུ་དེ་ཟམ་པ་འདྲ་བོ་ཆགས་བསྡད་ཡོད་རེད། ལབ་པ་ནང་བཞིན་གྱི་ད་ཅིག་ད་ལྟའི་གི་ད་ང་རང་ཚོ་ཡུལ་མི་དང་བོད་པའི་བར་གྱི་འབྲེལ་བ་དེ་གནས་བབ་ག་འདྲའི་འདྲ་བོ་ཞིག་ཟེར་གྱི་ཡོད་ན། མ་འོངས་པ་ལ་ཡང་ཁྱེད་རང་གི་ངོས་ནས་གནས་སྟངས་བཟང་དུ་བཏང་ཡ་ལ་ག་རེ་གནང་ཐུབ་ས་རེད། སྤྱིར་བཏང་འདི་རེད། ད་ལྟ་ད་རྒྱ་གར་ཡུལ་མི་དང་ང་ཚོ་ད་ལྟ་ད་ང་རང་ཚོའི་བོད་རིགས་བར་ལ་འབྲེལ་བ་ཡག་ཐག་ཆོད་ཤོར། ད་ལྟ་ད་སྔོན་མ་འདུག་བ་ལ་ང་ཚོ་འདས་པའི་དཀའ་ངལ་མང་པོ་འཕྲད་ཡོད་རེད་བ། ཡུལ་མི་གི་ཅིག་འདུག་བ་ལ་བོད་པའི་གི་ཚོང་ཁང་དེ་འདྲའི་མེད་སྐད་ད་སྔོན་མ་འདུག་བ་དཀའ་ངལ་མང་པོ་འཕྲད་འདུག་ད་ཡིན་པའི་རིམ་པས་གི་ང་ཚོ་གི་ད་ལྟ་ད་ས་གནས་འགོ་འཛིན་རབ་དང་རིམ་པས་གི་དཀའ་ལས་བརྒྱབ་བྱས་ད་ལྟའི་གནས་སྟངས་རུ་ང་ཚོ་ཡག་ཐག་ཆོད་རེད། ད་ལྟ་ཕལ་ཆེར་ལོ་གསུམ་དང་ད་ང་ལོ་བཞི་དང་ཕྱེད་ཀ་ནང་ལོགས་ལ་མི་མང་དང་དེ་བར་ལ་རྩོད་ཤོར་རྒྱུ་དང་དེ་འདྲའི་འཁྲུག་པ་ཤོར་རྒྱུ་དེ་འདྲའི་ནི་ཕལ་ཆེར་ངས་གོ་ཐོས་གང་ཡང་བྱུང་མེད་རེད་བ། ཡ་བྱས་ཙང་ང་ཚོ་ད་ལྟ་འབྲེལ་བ་ཡག་ཐག་ཆོད་ཡོད་རེད། ད་ག་ནང་བཞིན་ང་ཚོ་ཧིན་བོད་མཛའ་འབྲེལ་ཚོགས་པ་ལབ་ཡ་ཞིག་ས་གནས་འགོ་འཛིན་གྱི་སྟངས་འཛིན་འོག་ལ་ཡང་ནས་ཚོགས་པ་ཅིག་ཡོད་རེད། དེའི་ཚོགས་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ངེད་ཀྱི་ང་རང་གི་བསམ་ཚུལ་ཅིག་རོ། ང་ཚོ་འོས་མི་མཉམ་དུ་འབྲེལ་ལམ་ཅིག་ཡག་པོ་ཡོང་ཡས་ལ་ཞེ་པོ་ཅིག་འོས་མི་གང་ཟག་སྐོང་བྱས་ཅིག་ང་ཚོ་ཡང་དུ་བ་གཏམ་བཤད་བྱས་དེ་འདྲ་ནི་གལ་ཡོད་མ་རེད་བ། དམིགས་བསལ་གྱི་ད་སྔས་མ་གི་ཡང་ལམ་ལུགས་སྲོལ་ཁ་ཤས་ང་ཚོ་ཡང་ད་ལྟའི་གི་ཁ་ལོ་ད་ལྟའི་མུ་མཐུད་ནས་གནང་དགོས་ཡ་དེ་འདྲ་ཡོད་རེད། དཔེ་ཆ་བཞག་ན་ནམ་རྒྱུན་འགྲོ་གི་ཡིན་པས་ན་ང་ཚོ་སྐུ་མདུན་འཁྲུངས་སྐར་སྐབས་སུ་ཨ་ནི་མི་མང་འོས་མི་ལ་ད་མངར་ཟས་བཀྲམ་ཡས་ད་དེ་གས་ཅིག་ཤུགས་ཆེ་ཙམ་འདྲ་བོ་ཅིག་བྱས་པས་ན། ཁ་ཅིག་ནི་མི་མཉམ་དུ་འཆམ་པོ་བཟོ་ཡས་དེ་མི་སེམས་ནང་ལ་ཚོར་བ་སླེབས་བཅུག་དགོས་རེད་དང་པོ་རེད་བ། མི་སེམས་ལ་ཚོར་བ་ཞིག་མ་སླེབས་ན་མི་མཐུན་ལམ་དེ་ང་ཚོ་བཟོ་ཐུབ་མ་རེད་བ། བྱས་ཙང་ཚོར་བ་ཞིག་སླེབས་བཅུག་ཡས་ལ་ཨ་ནི་ཅིག་སྐུ་མདུན་གྱི་འཁྲུངས་སྐར་ཉིན་མོ་རེད། ད་ག་ནང་བཞིན་ད་ཡིན་རྒྱ་གར་གྱི་དུས་ཆེན་ཚང་མ་ལ་ད་ང་ཚོས་བྱེད་ཐུབ་ཡས་ལ་གལ་ཡོད་མ་རེད། དེ་ནས་དུས་ཆེན་གནད་འགག་གནད་འགག་ཁག་ལ་ཨ་ནི་ཡང་ང་ཚོས་རྒྱ་གར་ཡུལ་མི་ཁོ་རང་ལ་སྤྲད་ཅིག་མ་མཛད་གཙོ་རྣམ་པ་གཅིག་པོ་མིན་པ་བྱས་རེད་བ། ད་རྒྱ་གར་གྱི་དཔོན་རིགས་གཅིག་པོ་མིན་པ་བྱས། ཡུལ་མི་ཁོ་རང་མི་དཀྱུས་མ་ཁོ་རང་ལ་ང་ཚོས་ད་ཡང་མི་མང་ས་ནས་ཞལ་འདེབས་བསྡུ་དགོས་བྱུང་ན་གང་ལྟར་ཁོ་དཔལ་འབྱོར་ཞིག་དགོས་རེད། དེ་གས་ཅིག་བྱེད་ཐུབ་པ་ཡིན་ན་ཏན་ཏན་ངེད་ཀྱི་མི་མང་དང་རྒྱ་གར་ཡུལ་མི་དང་ང་རང་ཚོ་བོད་རིགས་བར་ལ་ཏན་ཏན་ཅིག་མཐུན་ལམ་ཡག་ག་ཞིག་ཡོང་གི་རེད་བསམ་གྱི་འདུག། ལགས་སོ། དེ་ནས་ད་ང་ཀུན་དགའ་ལགས་ལ་ཡིན། ད་ཀུན་དགའ་ལགས་ས་གནས་འགོ་འཛིན་འདུག་བྱས་ནས་ལོ་3་གནང་ཡོད་རེད་བ་ལ། དེའི་ནང་ལོགས་ལ་སྐུ་ཉིད་ལ་ཡ་གདོང་ལེན་བྱེད་དགོས་ཆེ་ཤོས་འདྲ་བོ་ཞིག་ག་རེ་བྱུང་། སྤྱིར་བཏང་ད་ཁོ་ས་གནས་འགོ་འཛིན་གྱི་ལས་འགན་ཁོ་རང་ད་ཁོ་དུས་རྒྱུན་ནམ་རྒྱུན་སོང་བ་ནང་བཞིན་རེད། ཉིན་མོའི་མི་དང་ཉིན་མོའི་མི་དང་མཚན་མོའི་ཁྱི་ལབ་དུས་ད་གདོང་ལེན་བྱེད་རྐྱང་རྐྱང་འདྲ་བོ་ཞིག་རེད། ད་ཡིན་པ་ནས་དང་ཐོག་དེ་ལ་སོ་སོ་ལངས་པའི་སྒང་ལ་ཡིན་པ་ནས་སྔོན་མ་འདས་པའི་ལོ་3་དང་ཐོག་ལངས་པའི་སྒང་ལ་ཡིན་པ་ནས་སོ་སོའི་གི་ཨོ་དེ་དཀའ་ངལ་ཡོད་རེད་བསམ་པའི་ཐོག་ནས་ལངས་ཡོད་ལངས་བཞག་རྒྱུ་གང་ཟག་ཆགས་བྱེད་དུས་ཕྱི་ལ་ལས་དོན་ག་རེ་བྱེད་པ་ནས་ཁོ་དཀའ་ངལ་འདྲ་བོ་ཞིག་ཞུ་ག་ཚོར་གི་མེད། གཅིག་དེ་རེད། གཉིས་པ་དེ་ལ་ད་གིན་ཞུས་པ་ནང་བཞིན་རེད། ད་ད་ལྟའི་ཆ་ལ་ང་ཚོའི་ངོས་ནས་དཀའ་ངལ་འདི་ཚོ་གོ་སྐབས་ལ་ག་འདྲས་བསྒྱུར་ནས་ཁོ་ལས་དོན་འདི་ཚོ་སྤེལ་དགོས་ཀྱི་འདུག་ལབ་ཆོག་ར། ད་དེ་བསམ་བློ་འཁྱེར་བའི་ཐོག་ནས་བྱེད་དུས་ལས་ཀ་མང་པོ་ཅིག་ལ་དཀའ་ངལ་ཚོར་གི་མི་འདུག། སྤྱིར་བཏང་འདི་རོ། ད་དཀའ་ངལ་ལབ་ཡ་དེ་སོ་སོའི་གི་བསམ་བློ་འཁྱེར་ཕྱོགས་དེ་ལ་ཞེ་པོ་ཅིག་རག་ལས་རོ། ཕར་དཀའ་ངལ་ཞིག་བྱུང་བས་ན་དཀའ་ངལ་དེ་ལ་སོ་སོའི་གི་བསམ་བློ་བཟང་ཤ་ཁ་ལོ་བཟང་པོའི་གི་ཆ་ནས་ཅིག་སོ་སོའི་གདོང་ལེན་འདྲ་བོ་བྱས་པ་ན་ཞེ་པོ་དཀའ་ངལ་ཞིག་ཚོར་གི་རེད་བསམ་གི་མེད་རོ། གཅིག་དེ་རེད། གཉིས་པ་ད་ལྟ་གོང་ཞུས་པ་ནང་བཞིན་རེད། རྡ་རམ་ས་ལ་ས་གནས་འགོ་འཛིན་དཔེ་རྙོག་དྲ་ཚ་བོ་རེད། མི་མང་མང་པོ་རེད། ཁ་ཐོར་རེད། འདི་ག་ལ་ད་རྙོག་དྲ་ཞེ་པོ་རེད། ད་ཅིག་ད་གལ་སྲིད་ང་ཧམ་པ་ཆེ་ད་མིན་ད་ཉི་མ་རྟག་པར་རོ་ཞིག་ད་ལས་ཁུངས་ནང་ལ་གཅིག་ཡོད་པ་རེད། གཅིག་གཅིག་བྱས་སོང་། གཉིས་གཉིས་བྱས་སོང་ཡོད་པ་རེད། ད་དེ་གང་ཟག་གདོང་ལེན་བྱེད་དགོས་ར། གདོང་ལེན་བྱེད་དུས་ཙམ་པ་སོ་སོའི་ངོས་ནས་ལམ་སྟོན་ཡག་པོ་ཅིག་བྱས་ཅིག་དེ་འདྲས་ཅིག་བྱས་པ་ཡིན་ན་ཞེ་པོ་ཞེ་པོ་ཅིག་གི་དཀའ་ངལ་ཅིག་འཕྲད་ཀྱི་རེད་བསམ་གྱི་འདུག། ད་ཁོ་རྒྱ་ཆེ་ས་གི་དཀའ་ངལ་ཞེ་པོ་ཅིག་ཆེན་པོ་འཕྲད་ན་མི་བོད་མི་སྒྲིག་འཛུགས་དེ་ལམ་སྟོན་ཞུ་ས་ཡོད་པ་རེད་བ། ང་རང་ཚོ་ར་ཡ། ད་འདས་པའི་གི་ང་ཚོ་འདི་ནང་ལོགས་དེ་འདྲའི་དཀའ་ངལ་ཆེན་པོ་དེ་འདྲ་ནི་གལ་འཕྲད་མ་རེད། ད་ཁོ་ཆུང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 ་དེ་དཀའ་ངལ་དེ་འཕྲད་པ་ན་ད་དེ་ད་གདོང་ལེན་མ་བྱེད་རང་བྱེད་རེད་བ། སོ་སོའི་ས་གནས་འགོ་འཛིན་ལངས་ཀྱི་ཡིན་ལབ་པའི་འགན་ཁོ་ར་འདི་རེད་བ། ཧ་གོ་གི་ཡོད། གནས་སྟངས་ག་འདྲ་ག་འདྲ་ག་འདྲ་ཡོད་མེད། དཀའ་ངལ་ག་འདྲ་ག་འདྲ་ག་འདྲ་ཡོང་གི་ཡོད་མེད་ཚང་མ་ཧ་གོ་བསྡད་ཡོད་ལབ་ཤོར་བ། ག་ཅིན་ད་ལོ་4་དང་ཕྱེད་ཀ་ནང་ལོགས་ངས་ག་ལ་གང་འཚམ་ཞིག་མཐོང་བསྡད་ཡོད་རེད་ད། ལས་ཁུངས་ནང་ལོགས་ལ་དཀའ་ངལ་ཞུ་མཁན་ག་འདྲ་ག་འདྲ་ཞུ་མེད། དེ་ལ་ལམ་སྟོན་ག་འདྲ་བྱེད་དགོས་མེད། སྐུ་ངོ་རབ་དང་རིམ་པ་གཉིས་ཀྱི་འོག་ནས་ལམ་སྟོན་བྱེད་སྟངས་དེ་ང་ཚོས་ག་ལ་གང་འཚམ་ངས་སྦྱངས་བསྡད་ཡོད་རེད་བ། བྱས་དེ་འདྲ་རེད། ད་སྤྱིར་བཏང་དཀའ་ངལ་ལབ་ཡ་དེ་ཁོ་རང་གི་སོ་སོ་གི་ཁ་ལོ་མི་གཅིག་དཀའ་ངལ་ཞུ་ག་སླེབས་དུས་སོ་སོ་ལ་ང་རྒྱལ་དང་ཞེ་པོ་བྱས་པ་ན་སོ་སོ་གི་ལམ་སང་བསམ་བློ་བཏང་ཕྱོགས་ཡག་ག་ཞིག་བཏང་བྱས་མི་དེ་མ་ད་ཁ་ལོ་རེད། ཅིག་འཇམ་པོའི་ངང་ནས་ཅིག་མར་ཅིག་བཞག་ཨ་ནི་ལྷོད་ལྷོད་བྱས་ནས་སྐད་ཆ་བཤད་རོགས། འོ་དེ་འདྲ་དེ་གལ་ཆེན་པོ་རེད་བསམ་གི། ལགས་སོ། ད་རྣམ་པ་གཉིས་ཆ་ད་ལན་གྱི་སྔོན་འགྲོའི་འོས་བསྡུའི་གི་བརྒྱུད་རིམ་ནང་ལ་འདུག་འགྲིམས་ཡོད་རེད། ལྷག་པར་དུ་ཀུན་དགའ་ལགས་ལྟ་བུ་ན་དེ་སྔའི་གི་ས་གནས་འགོ་འཛིན་གྱི་འོས་བསྡུའི་གི་བརྒྱུད་རིམ་ཆ་ཚང་ནང་འགྲིམས་ཡོད་རེད་བ་ལ། དེ་ནས་འདུག་ག་སོ་ད་སྔོན་འགྲོའི་འོས་བསྡུའི་བརྒྱུད་རིམ་དེ་ལ་གཞིགས་བྱས་ནས་སོ་སོའི་ཉམས་མྱོང་ལ་གཞིགས་བྱས་ནས་ཡང་ཅིག་འོས་བསྡུའི་གི་ལས་རིམ་ལ་འགྱུར་བ་གཏང་དགོས་ཡ་དེ་འདྲའི་ཅིག་དོ་སྣང་བྱུང་སོང་ཡ་ཀུན་དགའ་ལགས། སྤྱིར་བཏང་ངས་དེ་འདྲའི་གི་ཁ་ལོ་རེད། འགྱུར་བ་དེ་འདྲའི་གཏང་དགོས་ཡ་དེ་འདྲའི་ད་དམིགས་བསལ་ངས་གང་ཡང་མཐོང་མ་སོང་བ། ཡིན་པ་ན་ངས་ཀྱི་སྤྱིར་བཏང་ངས་ཀྱི་ནམ་རྒྱུན་ནས་ངས་ཞུས་བསྡད་ཀྱི་ང་ཚོའི་གི་མི་མང་གི་འོས་འཕེན་དུས་ཙམ་པ་འོས་སུ་ལ་འཕེན་མ་འཕེན་ལ་དེ་སོ་སོ་གང་ཟག་ཅིག་གི་རང་དབང་རེད་བ། ཡིན་པ་ན་འོས་ནང་ལ་མཉམ་ཞུགས་བྱས་ཏེ་དཔེ་གལ་ཆེན་པོ་རེད་ལབ་ཤོར་བ། ད་རྣམ་པ་ཚོས་གཟིགས་ཡོད་རྒྱུ་རེད། འདས་པའི་གི་ས་གནས་འགོ་འཛིན་རིམ་པ་མང་པོ་ཕེབས་བསྡད་ཡོད་རེད། ད་ལོ་འདྲ་བོ་ཆ་བཞག་ན་ས་གནས་འགོ་འཛིན་འོས་མི་ནང་བཞག་མཁན་མང་ཤོས་ད་ལོ་བྱུང་ཡོད་རེད། མི་མང་མཉམ་ཞུགས་བྱེད་མཁན་མང་ཤོས་ད་ལོ་བྱུང་ཡོད་རེད། དེ་གས་ང་ཚོ་མི་མང་གི་གཟི་བརྗིད་རེད་བསམ་གྱི་འདུག། དམངས་གཙོ་ལ་ད་སོ་སོ་སོ་གོ་རྟོགས་ཤིག་སླེབས་ཀྱི་ཡོད་རེད་བ། འོ་ད་སོ་སོ་གི་འགོ་འཛིན་ས་གནས་འགོ་འཛིན་ཡིན་ན་རེད། ད་གང་ལྟར་ག་འདྲས་དཔོན་པོ་ག་འདྲས་ཤིག་གདམ་གྱི་ཡོད་ན་འགོ་ཁྲིད་ག་འདྲས་ཤིག་གདམ་གྱི་ཡོད་ན་དེ་ལ་ད་དོ་སྣང་ཞིག་སླེབས་བྱས་མི་མང་ཡིས་དེ་བྱེད་ཀྱི་ཡོད་རེད་བ། སྔས་མ་ནི་ང་ཚོ་སྐྱོ་བོ་ཞེ་པོ་རེད། དྲང་པོ་བཤད་ན་ས་གནས་འགོ་འཛིན་གྱི་འོས་བསྡུ་སྐབས་སུ་མི་མང་མཉམ་ཞུགས་སྐོར་བྱེད་རོགས་བྱེད་ཀྱི་མ་རེད། དམིགས་བསལ་གྱི་ཁ་ཤས་ད་འབྲེལ་བ་མེད་འགྲོ་ཞིག་ལབ་ཀྱི་རེད་བ། དེ་ཡིན་ནའི་ཁ་ནས་ད་དེ་འདྲའི་ལབ་ཀྱི་རེད། དེ་ཡིན་ན་ཡང་དོ་བདག་དཀའ་ངལ་ཞིག་འཕྲད་དུས་ཡོང་ས་ཡང་ས་གནས་འགོ་འཛིན་ལས་ཁུངས་རེད། རེད་བ་ཡ། བྱས་ཙང་ངེད་ཀྱི་དམིགས་བསལ་ད་སྒྲིག་གཞི་འགྱུར་བ་གཏང་དགོས་འདུག་ལབ་ན་དེ་འདྲའི་དམིགས་བསལ་ང་གལ་པོ་ཞིག་ངས་ནི་གལ་མཐོང་གི་མི་འདུག་ད་ལྟ་རེད་བ། ད་སོ་སོ་རང་ཉིད་ད་ལྟ་འདས་པའི་ནང་ལ་ས་གནས་འགོ་འཛིན་དང་འོས་བསྡུ་འགན་འཛིན་གཅིག་ལྕོགས་བྱས་པའི་ཐོག་ནས་ད་འོས་བསྡུ་གི་སྒྲིག་གཞི་ལ་ད་འགྱུར་བ་གཏང་དགོས་ད་སྤྱིར་བཏང་དཔེ་བཞག་ན་ད་གྲོས་ཚོགས་རིམ་པ་ནང་ལ་རེད། དེ་ནང་བཞིན་གྱི་དབུས་འོས་བསྡུ་ལྷན་ཁང་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་ད་ལས་རིམ་དང་མང་པོ་ཅིག་ནང་ལོགས་ལ་འགྱུར་བ་གཏང་དགོས་ད་མང་པོ་ཅིག་ཚང་མས་ཀྱི་གསུང་བསྡད་ཀྱི་ཡོད་རེད། གསུང་བསྡད་ཀྱི་ཡོད་རེད། བྱས་ཙང་གསུང་བཏང་བ་དེ་བཞིན་ཞིག་གི་ཁོ་ཡོད་པ་འདྲ་ཅིག་ཡིན་པ་དུས་འདི་ ཡིན་ནའི་གི་ས་གནས་འགོ་འཛིན་ངོས་ནས་དམིགས་བསལ་འདི་དང་འདི་དང་བཏང་དགོས་འདུག་ཞུ་ཡ་དེ་ད་ཕལ་ཆེར་གོང་རིམ་ཚོ་གིས་གསུངས་པ་དེ་ལས་ལྷག་ག་ཅིག་དམིགས་བསལ་ཞུ་ཡ་ག་མེད་དུ་གྱུར་ཞིང་། དེ་ཡིན་པ་ནས་གཙོ་བོ་ད་གིན་གསུངས་པ་ནང་བཞིན་རེད། ད་ཚང་མས་ཀྱི་འགན་བཞེས་དགོས་ཡ་ད་གཙོ་གནད་འགག་ཆེ་ཤོས་གནད་འགག་ཆེན་པོ་དཔེ་ཆེན་པོ་རེད་བསམ་གྱི་ཡོད། བྱས་ན་དེ་ཡིན་དུས་ངས་ད་ག་རང་ཅིག་ངོས་འཛིན་ཞུ་གི་ཡོད་ལགས། ལགས་སོ། ད་ཅིག་འདས་པའི་ང་ཚོའི་ད་འོས་བསྡུའི་བརྒྱུད་རིམ་སྲིད་སྤྱི་གཉིས་ཀྱི་འོས་བསྡུའི་བརྒྱུད་རིམ་ཅིག་འགྲོ་ཡོད་རེད་བ། སྐབས་དེའི་དུས་སུ་ད་ཅིག་ང་རང་ཚོ་ལ་དཀའ་ངལ་ཆེ་ཤོས་དེ་ཆོལ་ཁའི་གི་འཐེན་འཁྱེར་དེའི་གི་རྒྱུ་མཚན་ལ་བརྟེན་བྱས་ནས་དཀའ་ངལ་ཤུགས་ཆེན་པོ་ཆགས་ཡོད་རེད་བ། ད་ལྟ་ཡིན་ན་འདུག་བྱས་ནས་ལྷག་བསྡད་ཡོད་རེད་བ་ལགས། དེ་འདྲ་ཡིན་དུས་སྐབས་སུ་རྣམ་པ་གཉིས་ཀྱིས་ད་ལྟ་ས་གནས་འགོ་འཛིན་གྱི་འོས་བསྡུའི་བརྒྱུད་རིམ་ཁྲོད་ལ་ཡང་དེ་འདྲའི་ཆོལ་ཁ་དང་ཆོས་ལུགས་དང་དེ་འདྲའི་གི་དཀའ་ངལ་དེ་འདྲ་འཕྲད་པ་དེ་འདྲ་དོ་སྣང་བྱུང་ཡོད་ན། ད་ལྟ་སྤྱི་ཚོགས་ཁྱོན་ཡོངས་ཀྱིས་ཤེས་ཀྱི་ཡོད་རེད་བ། ག་རེ་ཡིན་དང་མེད་ཅེས་དཔེ་བཞག་ན་ང་ཚོས་འདི་རེད་ཞུས་ནས་ཁོ་ཆགས་ཡ་ཅིག་དང་མ་རེད་ཞུས་ནས་ཆགས་ཡ་ཅིག་ག་ཡོད་མ་རེད་དེ། ད་གནས་སྟངས་ག་རེ་ཆགས་ཡོད་མེད་དེ་གསལ་བོ་ཞིག་རེད། དེ་ཡིན་པ་ནས་སོ་སོ་འོས་བསྡུ་འགན་འཛིན་ཡིན་དུས་འོས་བསྡུ་འགན་འཛིན་ལབ་དུས་ཁོ་ཆོས་བློ་གཟུ་བོར་གནས་པའི་ཐོག་ནས་ཞུ་དགོས་དུས་སོ་སོས་ད་ལྟའི་བར་དུ་ག་རེ་ཡིན་པ་དེ་ཁོ་སྒྲིག་གཞི་དགོངས་དོན་རང་གི་ཆ་བགོས་བྱེད་འགྲོ་དུས་ད་འདི་སྐོར་ལ་དེ་འདྲའི་བཤད་བསྡད་པ་ནས་ཁོ་ལན་པོ་ཁ་མེད་པའི་རྐྱེན་གྱིས་འདུག་སོ་སོ་ཡིན་པ་ནས་དཔེ་བཞག་ན་དཔེ་མཚོན་ཞུ་བ་ན་སྔོན་འགྲོ་སྒང་ལ་སོ་སོ་འོས་བསྡུ་འགན་འཛིན་ཡིན་པ་སོང་ཙང་ཁྱབ་བསྒྲགས་དེ་ནས་རྩ་བ་ཉིད་ནས་ཞུས་ཡོད་མ་རེད། བྱས་ཙང་གང་ཟག་འོས་བསྡུ་འགན་འཁྱེར་མཁན་ཅིག་འགན་འཛིན་ཅིག་གིས་སོ་སོ་ཁྱབ་བསྒྲགས་བྱེད་བསྡད་པ་ན་ཁོ་ལན་པོ་འཚམ་པོ་ཁ་མེད་དུས། བྱས་ཙང་འདི་བཟང་སྤྱོད་རང་གི་ཐོག་ནས་ཏག་ཏག་འགྲིག་གི་མི་འདུག་བསམ་པའི་ཐོག་ནས་སོ་སོ་འདི་བྱེད་དུས། བྱས་ཙང་འདི་འདྲའི་གི་ཐོག་ནས་ད་ཁོ་གནད་འགག་མང་པོ་ཅིག་ཆགས་བསྡད་ཀྱི་འདུག་བསམ་པའི་གི་ངས་ངོས་ནས། སྤྱིར་བཏང་འདི་རེད། ད་ལྟ་ད་སྤྱིར་བཏང་ང་རང་ཚོའི་གི་འོས་བསྡུ་སྐབས་སུ་ད་ལྟ་ཆོལ་ཁ་དང་ཆོས་ལུགས་དང་དེ་འདྲའི་མང་པོ་ཞེ་པོ་ཞིག་འདུག་ཨ། ཡ་ད་དམིགས་བསལ་གྱི་ད་སྲིད་སྐྱོང་དང་ཨ་ནི་བོད་མི་སྤྱི་འཐུས་རྣམ་པ་ཚོ་བདམས་པའི་སྐབས་སུ། ད་ཡིན་པ་ནས་ང་ཚོ་རྡ་རམ་ས་ལ་གཅིག་རྡ་རམ་ས་ལ་གི་ད་ས་གནས་འགོ་འཛིན་བདམས་དུས་དང་པོ་ཆོལ་ཁའི་གི་འཐེན་འཁྱེར་དང་ཆོས་ལུགས་དེ་འདྲ་ངས་ནི་རྩ་བ་ཉིད་ཡོད་རེད་བསམ་གྱི་མེད། དེ་འདྲའི་གནང་དགོས་ཡ་ཡོད་མ་རེད་བསམ་གྱི་འདུག་རེད་བ། ཡ་ཁོ་ས་གནས་འགོ་འཛིན་ཞིག་བདམས་ཀྱི་ཡོད་རེད། མི་མང་གི་དོན་དག་ལ་ལས་ཀ་བྱེད་ཀྱི་ཡིན་ལབ་ཞིག་བདམས་ཀྱི་ཡོད་རེད། མ་གཞི་ང་ཆོལ་ཁ་འདི་གི་དོན་དག་ལ་ལས་ཀ་བྱེད་ཀྱི་ཡིན་ལབ་ཞིག་བདམས་ཀྱི་ཡོད་མ་རེད་བ། ང་ཚོ་དེ་ནི་ད་ག་རང་བཞིན་ད་ག་ནང་བཞིན་ང་རང་ཚོའི་ད་ལྟའི་དེ་གི་ས་གནས་འགོ་འཛིན་གྱི་བདམས་ཡ་དེ་ཆོལ་ཁ་གསུམ་གྱི་མི་མང་གི་འོས་བླུག་ཆོག་རེད་བ། ཁོ་དེབ་སྐྱེལ་དང་དེ་གས་ཞིག་དེབ་ལྗང་ཁུ་གི་དེ་གས་དཔྱ་ཁྲལ་དེ་གས་ཏག་ཏག་ཞིག་ཕུལ་བྱུང་ན་བླུག་ཆོག་རེད་བ། དབུས་གཙང་གི་བླུག་མ་ཆོག་དང་ཡང་ག་རེ་མདོ་སྟོད་ཀྱི་བླུག་མ་ཆོག་དེ་འདྲ་ཡོད་མ་རེད་བ། བྱས་ཙང་དེ་འདྲའི་གི་ངས་གང་མཐོང་གི་མི་འདུག་ལ། ཡོང་ཡས་ཡོད་རེད། ཡོང་ཡས་ཡོད་མ་རེད་བསམ་གི་འདུག་ངས་གི་ཁ་ལོར་ཆོལ་ཁའི་གི་འཐེན་འཁྱེར་དང་ཆོས་ལུགས་ཀྱི་འཐེན་འཁྱེར་ས་གནས་འགོ་འཛིན་བདམས་ཡས་ལ་དེ་ངས་ད་ལྟ་བར་དུ་གོ་མ་སོང་ལ། ཕལ་ཆེར་ངས་ཡོང་གི་རེད་དྲན་གྱི་མེད། ལགས་སེ། དེ་ནས་ད་གལ་སྲིད་དཀོན་མཆོག་ལགས་ད་རྗེས་མའི་གི་ས་གནས་འགོ་འཛིན་ལ་འདུག་ཟེར་ནས་བསྐོ་བཞག་བྱུང་སོང་བ་ན་སོ་སོའི་མདུན་ལམ་ཅིག་ཡོད་རེད་བ་ལ། མདུན་ལམ་ལ་ཤུགས་རྐྱེན་ག་རེ་འདྲ་བྱུང་ས་རེད། སྤྱིར་བཏང་འདི་རེད་བ། ད་སོ་སོ་ཁ་ལོ་རེད། བསམ་བློ་བཏང་ཕྱོགས་ཤིག་རེད་བ། ཨ་ནི་སོ་སོ་འདྲ་བོ་ཡིན་པ་ན་ཞབས་ཕྱི་ཞུ་གི་ལབ་བྱས་སླེབས་བཞག་རྒྱུ་ཞིག་རེད་བ། ཨ་ནི་འདི་གམ་ཙམ་ཞིག་གིས་སོ་སོའི་གི་མདུན་ལམ་ལ་ཨ་ནི་ཞེ་པོ་ཞེ་པོ་ཅིག་ཁ་ལོ་རེད། དོ་ཕོག་འགྲོ་ཡ་དང་དེ་འདྲ་ཞིག་ངས་མཐོང་མི་འདུག་ཁོ་མི་མང་གི་ལས་ཀ་ཅིག་གི་སྒང་ལ་མགོ་འཐོམ་བྱས་ཅིག་བྱས་དེ་ན་རང་བཞིན་གྱི་ཅིག་སོ་སོ་ལ་ཅིག་ལམ་འགྲོ་ཞིག་ཡོང་བསྡད་ཀྱི་རེད་བསམ་གྱི་འདུག་ད་སོ་སོའི་གི་བྱས་དེ་གཙོ་བོ་དེ་སེམས་པ་རྣམ་དག་དང་ཕྱི་གསལ་ནང་གསལ་བྱས་དེ་དཔེ་གལ་ཆེན་པོ་རེད་བ། འགན་ཞིག་འཁྱེར་ཚར་དུས་ཙམ་པ་ཕྱོགས་གཉིས་སུ་མ་ལྷུང་ནས་ལས་དོན་ག་འདྲ་ཞིག་སྒྲུབ་དགོས་ན་རེད་བ། དེ་ལས་ཀ་སྒྲུབ་ཀྱི་སྒྲུབ་ཀྱི་ལ་མི་མང་ལ་སྙན་སེང་ཞུ་དགོས་ས་ལ་སྙན་སེང་ཞུ། ཡང་ཡར་དབུས་བོད་མིའི་སྒྲིག་འཛུགས་འཛིན་སྐྱོང་བཀའ་ཤག་ལ་ཡང་སྙན་སེང་ཞུ་དགོས་དེ་ཚོ་ཡར་ཞུ་རེད་བ། དེ་འདྲ་ཞིག་འགྲོ། དེ་འདྲ་ཞིག་བྱས་ན་མ་ཤེས་ཤིང་ད་སོ་སོའི་སྒེར་ལ་ཅིག་དཀའ་ངལ་ཞིག་འཕྲད་དང་དེ་འདྲ་ངས་དྲན་གྱི་མེད། འདས་པའི་ལོ་3་གྱི་རིང་ལ་ཡ་ས་གནས་འགོ་འཛིན་གནང་ཡོད་རེད་བ། དེ་གི་ཡང་ཤུགས་རྐྱེན་སོ་སོའི་མདུན་ལམ་ལ་ཡ་ཤུགས་རྐྱེན་ཐེབས་པ་དེ་འདྲ་བྱུང་སོང་། མདུན་ལམ་ལ་ད་བཟང་པོ་མ་གཞི་ཁོ་སྤྱི་པའི་གི་ལས་དོན་བྱེད་པ་སོང་ཙང་སྤྱི་པའི་ལས་དོན་བྱེད་ཚར་བའི་ཤུལ་ལ་ཚོགས་བསོད་ནམས་རང་གི་ལས་དོན་མང་པོ་ཅིག་སོ་སོ་སྤྱི་པའི་ལས་དོན་སྒྲུབ་པའི་སྐབས་ལ་སོ་སོ་སྒེར་གྱི་ལས་དོན་མང་པོ་ཅིག་སྒྲུབ་བསྡད་དེ་ཁོ་ཡོངས་གྲགས་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་སོ་སོ་རོགས་བྱས་ན་ཡག་ག་རྐྱང་རྐྱང་ཅིག་མ་གཞི་སྡུག་ག་བྱུང་བསམ་པ་སོ་སོ་བསམ་པའི་ཡུལ་ལ་མེད་ལ་དེ་ཁོ་ཡོང་མ་སྲིད་པ་འདྲ་ཅིག་རེད། སོ་སོ་ནམ་རྒྱུན་དུ་ནས་ད་ས་གནས་འགོ་འཛིན་བྱེད་པའི་སྐབས་ལ་ས་གནས་འགོ་འཛིན་གྱི་ད་ཁོ་ད་གིན་ཞུས་ནང་བཞིན་ལས་ཀ་གལ་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་ན་ད་ཁོ་མི་མང་ཉམ་ཆུང་དང་སྐྱོ་བོ་དང་ད་ཉམ་ཐག་དེ་ཚོ་མ་ལྷག་པ་བྱས་ཏེ་གལ་ཆེ་ཤོས་ཡིན་པ་སོང་ཙང་། དེ་འདྲའི་ཡོད་དུས་ཁོ་ལས་ཁུངས་ལ་སུ་ཕེབས་མིན་ལ་མ་ལྟོས་པར་ལས་ཁུངས་ལ་ཕེབས་པའི་སྐབས་ལ་ངེས་པར་དུ་སོ་སོ་གི་གཤམ་འོག་ལས་བྱེད་ཚང་མ་ལ་ད་ག་རང་ཞུ་དུས་དགོས་རེད། ངེད་ཀྱི་ས་གནས་འགོ་འཛིན་ལས་ཁུངས་ལ་བོད་མི་གཅིག་གིས་བོད་མིའི་སྒྲིག་འཛུགས་ལས་ཁུངས་ལ་སྐུ་ཚབ་ལས་ཁུངས་ལ་འདུག་བཅར་དུས་ཁོ་ག་སེམས་པ་གཏིང་ནས་ཞུ་ས་ཡོད་བསམ་པའི་གི་བཅར་ས་གི་སྡིངས་ཆ་ཅིག་བཟོ་དགོས་ཀྱི་རེད་ལབ་ནས་འདི་ལབ་པ་ནང་བཞིན་གྱི་མར་ལས་དོན་མར་གཤམ་འོག་ལས་བྱེད་ཚོ་ལ་སློབ་སྟོན་བྱེད་པ་ནང་བཞིན་གྱི་སོ་སོ་འགྲོ་ན་ད་ལྟ་ཁ་ཡོད་ལག་ཡོད་ཀྱི་དེ་ལས་བྱེད་ཚང་མ་ད་ལྟ་ད་ལྟ་ཡག་ཐག་ཆོད་འགྲོ་བཞིན། འདི་ནང་བཞིན་གྱི་དམིགས་བསལ་གྱི་མིག་དཔེ་འོས་པ་ད་ལྟ་ཀུན་སྤྱོད་མི་མང་ལ་དེ་ཞུ་འདུག་ཨ་ནི་ཀུན་སྤྱོད་མི་མང་ལ་འགྲོ་བཞིན་ན་ད་ཡག་པོ་ཅིག་གནང་ཡོད་ངེས་ལེན་བལྟས་བྱས། བྱས་ཙང་ནམ་རྒྱུན་ཞུ་འདུག་བ་རེད། གོང་རིམ་ཚོས་ཀྱི་ང་ཚོ་གཞོན་སྐྱེས་ཚོ་སྐྱེད་སྲིང་བྱེད་དགོས་རེད་ཞུ་དགོས་རེད། བྱས་ཙང་སྐྱེད་སྲིང་བྱེད་པའི་ངེས་ལེན་བལྟས་བྱས་སོ་སོའི་ངོས་ནས་རྒྱབ་སྐྱོར་ཞུ་བའི་སྐྱེད་སྲིང་བྱེད་གོ་སྐབས་ཕུལ་བ་དང་ངེས་ལེན་ཞུ་བ་ནང་བཞིན་ད་དངོས་སུ་དེ་བཞེངས་པ་དེ་དུས་སོ་སོ་རོགས་ན་དགའ་སྤོབས་སྐྱེ་གི་འདུག་དྲང་པོ་བཤད་ན། བྱས་ཙང་ངེད་ལ་ཞུ་ད་སོ་སོ་ཙམ་མ་ཡིན་པ་སོ་སོའི་དཀྱིལ་འཁོར་དང་ཚང་མ་ལ་མདུན་ལམ་ཡག་པོ་བྱུང་ཤག་བསམ་པའི་ཅིག་ར་ཅིག་འདི་བྱེད་པའི་རྒྱུན་ལས་དེ་མདུན་ལམ་ཡག་པོ་བྱེད་ཤག་བསམ་པའི་དེ་སོ་སོ་ན་དགའ་སྤོབས་སྐྱེ་བའི་ལས་ཀ་མ་གཞི་དེ་ལ་གྱོང་རག་བསམ་བསམ་དེ་རྩ་བ་ཉིད་ནས་མི་འདུག་ཟེར་དེ་ཞུ་ཡ་ཡིན། གལ་སྲིད་ཀུན་དགའ་ལགས་ད་ས་གནས་འགོ་འཛིན་ལ་འདེམས་ཐོན་མ་བྱུང་བ་ཡིན་ན་ཨ་ནི་མ་འོངས་པ་ག་རེ་གནང་གི་རེད། འདི་སྐོར་ལ་ད་བསམ་ཤེས་ད་ལྟ་དམིགས་བསལ་ག་ཅི་མེད། ད་སོ་སོའི་རེ་བ་སོ་སོའི་དམིགས་ཡུལ་དང་རེ་བ་འདི་ག་ལ་ན་སོ་སོ་འདས་པའི་གི་ཕྱི་ཚེ་བ་སོང་ཙང་ད་མུ་མཐུད་ནས་བྱས་འདི་ག་ལ་ན་སོ་སོའི་ངོས་ནས་ཉམས་མྱོང་དང་འབྲེལ་བ་དང་སྡིངས་ཆ་དང་གདེང་སྤོབས་དང་ཚང་མ་ཡོད་དུས་ད་ག་རང་ལ་མི་མང་གི་ཡིད་ཆེས་དང་རེ་བ་ཤར་བསྐྱོད་ དེ་རྒྱབ་སྐྱོར་ཞུ་གི་རེད་བསམ་པའི་སོ་སོ་ངོས་ནས་ཐོབ་ཤག་རང་བརྩི་གི་ཡོད། མ་གཞི་དེ་ཁོ་མ་བྱུང་ན་བསམ་པའི་དེ་བསམ་བློ་ནང་ད་ལྟ་མེད་བསྡད་པ་རོ་ཞིག་ཡིན་ཟེར་ཞུ་ཡིན། ལགས་སེ། ད་ག་རང་དཀོན་མཆོག་ལགས། རེད། ད་ལྟ་ཁོང་གསུངས་པ་ནང་བཞིན་རེད། སྤྱིར་བཏང་འཆར་གཞི་དེ་འདྲའི་ད་གང་ཡང་མེད་རོ། ད་མི་སོ་སོའི་ས་གནས་འགོ་འཛིན་ལངས་ཀྱི་ཡིན། འགན་ཞིག་འཁྱེར་གྱི་ཡིན་ལབ་བྱས་འོས་ནང་ལངས་པ་རེད་བ། བྱས་ཙང་ཐོབ་པའི་སོ་སོའི་ཡོད་ནས་གདེང་ཚོད་ཆེན་པོ་ཡོད་རོ། ད་གལ་སྲིད་ཤོར་བ་ཡིན་ནའི་དེ་འདྲའི་ཡང་ཅིག་སྡུག་དགོས་ཡ་དང་སྐྱོ་དགོས་ཡ་དེ་འདྲའི་གང་ཡང་ཡོད་མ་རེད་བ། རེད་བ་ཡ། ཁོ་དེ་དམངས་གཙོའི་གི་འགྲོ་སྟངས་འགྲོ་ལུགས་ཤིག་རེད། གཅིག་ཐོབ་ཀྱི་རེད། གཅིག་ཤོར་གྱི་རེད་བ་ཡ། ཨ་ནི་ཡིན་ནའི་ཤོར་བ་ཡིན་ན་ཅིག་ངོ་ཚ་དགོས་ཡ་དེ་འདྲ་ནི་གང་ཡང་ཡོད་མ་རེད། ཨ་ནི་ཤོར་བ་ཡིན་པ་ཡིན་ན་ཡང་འདི་རྗེས་ལ་མི་ལས་ཀ་བྱས་ན་མི་སྤྱི་པའི་ལས་ཀ་བྱས་ན་ག་བ་ཡིན་ནའི་ངས་འདི་ཐོན་གྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་ངའི་དྲི་བ་ད་ག་རང་ཙམ་ཅིག་ཡིན། ཡང་ངའི་དྲི་བ་ནང་ལྷག་བསྡད་པ་ཆད་བསྡད་པ་ཡང་རྣམ་པ་གཉིས་ཀྱིས་གསུང་དགོས་ཡ་དེ་འདྲ་ཡོད། དེ་འདྲའི་དམིགས་བསལ་གང་ཡང་མེད་ཁོང་། ད་ངའི་ངོས་ནས་ཅིག་མཐའ་དོན་དེ་ཞུ་དགོས་ཅིག་ག་རེ་ཆགས་འདུག་ན། ད་ནི་འདས་པའི་གི་ལོ་3་ནང་ལོགས་ལ་ད་ཚང་མ་སོ་སོ་གཅིག་པུས་འཇོན་ཟེར་ན་ད་ཁག་པོ་ཆེ་དྲགས་རེད། ད་སོ་སོ་ལས་དོན་ག་རེ་བྱས་པ་ཡིན་ནའི་སོ་སོའི་གི་མཉམ་དུ་ལས་རོགས་བྱེད་མཁན་དེ་ཚོ་གི་མཉམ་ཞུགས་དང་ད་གིན་ཞུས་པ་ནང་བཞིན་མང་དུ་བསམ་ཤེས་བྱས་པ་ནང་བཞིན་ཡ་མཉམ་རུབ་ཧུར་ཐག་བྱས་པའི་གི་ཁོ་རྒྱུ་འབྲས་ལ་བརྟེན་བྱས་ད་ལས་དོན་ག་རེ་ཡིན་པ་གཟེངས་སུ་ཐོན་པ་ཆགས་བསྡད་ཡོད། བྱས་ཙང་སོ་དམིགས་བསལ་གྱི་ད་ནི་སོ་སོ་ས་གནས་འགོ་འཛིན་བྱས་པའི་ཉམས་མྱོང་ནང་ལ་ས་གནས་འགོ་འཛིན་གྱི་ལས་བྱེད་ཚོ་གི་དབུ་དཔུང་དེ་ཡག་པོ་ཞུས་མེད་ན་ད་ལྟའི་ཆ་ལ་སོ་སོ་གཅིག་པུ་གིས་དེ་འདྲ་ཆགས་ཐུབ་ཡ་ཡོད་མ་རེད། བྱས་ཙང་དེ་དུས་ས་གནས་འགོ་འཛིན་ལས་བྱེད་གཙོས་པའི་གི་འདས་པའི་གི་ལོ་3་ནང་ལོགས་ལ་མཉམ་ཞུགས་བྱེད་མཁན་དང་མཉམ་དུ་སོ་སོ་ལ་ཕྱར་གྲུ་མཉམ་འདེགས་ཞུ་མཁན་ཚང་མ་ལོགས་ལ་སྡིངས་ཆ་འདིའི་བརྒྱུད་བྱས་ནས་ཐུགས་རྗེ་གནང་ཞུ་ཡས་དང་། ཨ་ནི་ངས་དེ་ངའི་ལས་བྱེད་ཀུན་སྤྱོད་མི་མང་ལ་འཚམས་འདྲི་ཞུ་གི་ཡིན་ཟེར་དེ་ཞུ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་གཉིས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་།